དེ་ནས་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་དེ་ནས་མར་ཏོག་ཙམ་ཞུས་ན། ད་ལྟ་ང་ཚོ་མགོ་ནས་ལ་ཡར་ཅིག་ཏོག་ཙམ་མར་མང་ཙམ་ཅིག་འགྲོ་ཐུབ་པ་ཡིན་ན། དེ་ནས་གཤམ་ལ་ང་རང་ཚོ་ཏོག་ཙམ་ལྷོད་པ་ཡོང་གི་རེད་བ། འདི་ཡིན་དུས་ད། ཀུན་ལ་ཕན་པ་གསུངས། ཀུན་ལ་ཕན་པ་རྟེན་འབྲེལ་གྱི་གནད་བསྡུས་ཀྱི་ཚོམས་ཞེས་བྱ་བ་བཞུགས་སོ། ད་སྤྱི་དོན་གཉིས་པ། ད་སྤྱི་དོན་གཉིས་པ་ཀུན་ལ་ཕན་པ་རྟེན་འབྲེལ་གྱི་གནད་བསྡུས་འདི་སྟོན་པར་བྱེད་ན། རྩ་བའི་ཚིག་15་མཆིས་པ་ལས་ཟེར། ད་འདི་ལ་ཡང་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་དེ་ལ་ད་རྩ་བའི་ཚིག་15་ཡོད་རེད་གསུངས་འདུག། ཐོག་མར་རྡོ་རྗེའི་གསུང་། དགེ་དང་མི་དགེ་གཉིས་སུ་ཐག་བཅད་ན། ལུང་མ་བསྟན་མེད་བྱ་བ་འདི་བཞུགས། ད་འདི་ང་ཚོ་ཚིགས་བཅད་ཀྱི་ནང་ལ་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུང་ཡ་དེ་ཡིན་པ་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར། ད་འདི་ཕལ་ཆེར་ཐོག་མར་འདི་ཞལ་བཞེས་གསུང་གི་ཡོད་ས་རེད། ཞལ་བཞེས་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་འཁོར་བ་དང་མྱ་ངན་ལས་འདས་ཀྱི་འཁོར་འདས་ཀྱི་གཤིས། ད་གཤིས་ཟེར་ནའི་འདྲ། འཁོར་འདས་ཀྱི་རྟེན་འབྲེལ་ཟེར་ནའི་འདྲ། བབས་ཟེར་ནའི་འདྲ། འདི་ལ་ཡ་དེ་ནི་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་དུ་གསུངས་ཡོད་རེད། ད་དགེ་མི་དགེ་ལུང་མ་བསྟན་གསུམ་ཟེར་མཁན་འདི་ང་རང་ཚོ་སྤྱིར་བཏང་གི་རྒྱུན་དུ་ཐམས་ཅད་ཀྱི་ཞལ་གྱིས་བཞེས་ཀྱི་ཡོད་རེད་ལ། ཨེ་ནས་དགེ་མི་དགེ་ལུང་མ་བསྟན་གསུམ་གསུང་གི་ཡོད་རེད། ད་ཡིན་ནའི་གཅིག་ཏུ་དཀར་བ་ལ། ད་དགེ་བ་ཟེར་མཁན་འདི་ག་རེ་ཟེར་ན། གཅིག་ཏུ་དཀར་བ་ལ་དགེ་བ་ཞེས་བྱ་ཟེར། ད་འདི་དཔེར་ན་གཞི་བསམ་སྦྱོར་བ་མཐར་ཐུག་ཐམས་ཅད་དཀར་པོ་ཤ་སྟག་དགེ་བ་ཤ་སྟག་ཡིན་ན། ཨེ་ནི་གཅིག་ཏུ་དཀར་བ་ལ་དགེ་བ་ཞེས་བྱ་གི་རེད། ཨེ་ནི་གཅིག་ཏུ་གནག་པ་ལ་མི་དགེ་བ་ཞེས་བྱ་ཟེར་དུས། ད་ནི་གཞི་བསམ་སྦྱོར་བ་ཐམས་ཅད་དེ་ནི་མི་དགེ་བ་ཡིན་པ་གཅིག་ལ་གནག་པ་དེ་ལ་མི་དགེ་བ་ཟེར་གྱི་ཡོད་རེད། དེ་གཉིས་གང་གིས་ཀྱང་དབང་མ་བྱས་པ་ཟེར་དུས་ཙ་ནས་དགེ་བ་དང་སྡིག་པ་དེ་གཉིས་པོ་གང་གིས་ཀྱང་དབང་མ་བྱས་པ་གཅིག་ཡོད་རེད་ཟེར། ད་དགེ་བ་རེད་ཟེར་བྱས་ནས་བཤད་མ་ཐུབ་ཡ། དེ་ནས་མི་དགེ་བ་རེད་ཟེར་བྱས་ནས་བཤད་ཚོད་མ་ཐུབ་བསྡད་པ། ད་དེ་འདྲས་ཀྱི་གཅིག་ཡོད་རེད་ཟེར། ད་ལས་གཅིག་ཡོང་གི་རེད། དེ་ལུང་མ་བསྟན་ཡིན་ཏེ། འདི་ནི་གསུམ་ཚོགས་ཀྱི་ཡ་གྱལ་ཟེར། གསུམ་ཚོགས་ཟེར་དུས་ཙ་ནས་དགེ་མི་དགེ་ལུང་མ་བསྟན་གསུམ་རེད་བ། ད་དེ་གསུམ་ཚོགས་ཀྱི་ཡ་གྱལ། ས་བོན་རུལ་པ་དང་འདྲ་བས་འབྲས་བུ་འབྱིན་མི་ནུས་པས། སོ་མཚམས་ཀྱི་མཁར་དགྲ་ཟུན་གང་ཆེ་བའི་དབང་དུ་འགྲོ་བ་དང་འདྲ་བར། དགེ་མི་དགེ་གཉིས་ཀྱི་དོད་པོ་ལྟ་བུ་ཡིན་པས་གསུངས། ད་འདི་སྤྱིར་བཏང་གི་གསུམ་ཚོགས་ཀྱི་ཡ་གྱལ་ད་ལྟ་ལུང་མ་བསྟན་འདི་དེ་ནི་ས་བོན་རུལ་པ་ལྟ་བུ་ཅིག་རེད། དེ་ལ་འབྲས་བུ་གང་འབྱིན་ཐུབ་ཡ་ཡོད་མ་རེད། སོ་མཚམས་རེད། མཁར་དགྲ་ཟུན་དཔུང་གང་ཆེ་བའི་དབང་དུ་འགྲོ་བ་དང་འདྲ་བས་ཟེར་ན། ད་དཔེར་ན་ང་རང་ཚོ་མཁར་ལྟ་བུ་གཅིག་ལ་ཡིན་ན། དགྲ་དབང་ཆེ་བ། དགྲ་ཤུགས་ཆེ་བ་ཡོད་ན་དགྲ་ཡི་དབང་དུ་འགྲོ་གི་རེད། ཟུན་ཟེར་མཁན་དེ་ད་གཉེན་འདྲ་པོ་ཅིག་རེད་བ། གཉེན་དབང་ཆེ་བ་ཡོད་ན་གཉེན་དབང་ཆེ་བ་འགྲོ་གི་རེད། དེ་ཡིན་དུས་དེ་དང་འདྲ་བ་ཅིག་རེད། དགྲ་ཟུན་གང་ཆེ་བའི་དབང་དུ་འགྲོ་བ་དང་འདྲ་བར། དགེ་མི་དགེ་གཉིས་ཀྱི་དོད་པོ་ལྟ་བུ་ཡིན་པས། ད་དེ་དོད་པོ་ཟེར་ན་ཚབ་ལྟ་བུ་ཅིག་ཡིན་པས། བཅོམ་ལྡན་འདས་ཀྱིས་ཡུམ་རྒྱས་པར་ཕ་རོལ་ཏུ་ཕྱིན་པ་དྲུག་དང་ཟེར། ད་ང་རང་ཚོ་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དེ་འདྲས་ཀྱི་ཕར་ཕྱིན་དྲུག་དང་། དེ་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37། དེ་ནས་དྲན་པ་ཉེར་བཞག་བཞི་ལ་སོགས་པ་དེ་འདྲས་ཀྱི་བྱང་ཆུབ་ཕྱོགས་ཀྱི་ཆོས་37ལ་སོགས་པ། དེ་ནས་སྲོག་གཅོད་མ་བྱིན་ལེན་ལ་སོགས་པ་དེ་འདྲས་ཀྱི་མི་དགེ་བཅུ་ལ་སོགས་པའི་མི་དགེ་བ། སྒོ་གསུམ་གྱི་ལས་དང་། ད་ལུས་ངག་ཡིད་གསུམ་གྱི་སྒོ་གསུམ་ཟེར་དུས་ཙ་ནས། དེ་ནི་སྒོ་ཟེར་མཁན་དེ་ང་རང་ཚོ་འཛུལ་ས་དེ་རེད་བ། དེ་ཡིན་དུས་དེ་ནི་དགེ་བ་ཡིན་ནའི་འདྲ། མི་དགེ་བ་ཡིན་ནའི་འདྲ། ག་རེ་བསགས་སའི་ད་ཅིག་འཇུག་སའི་ཡུལ་གཞི་འདྲ་པོ་ཅིག་ཆགས་འགྲོ་བ་ཡིན་དུས། དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་ལས་དང་། འབྱུང་ཆེན་བཞི། འབྱུང་བ་ཆེན་པོ་བཞི། ས་ཆུ་མེ་རླུང་འབྱུང་བ་ཆེན་པོ་བཞི་གསུང་གི་མེད་འགྲོ། འབྱུང་ཆེན་བཞི། ཁམས་18། ཁམས་18ཟེར་ནས་དེ་ཕྱི་ཡི་སྐྱེ་མཆེད་དང་ནང་གི་སྐྱེ་མཆེད། ཨ་ནི་ད་རྣམ་པར་ཤེས་པའི་སྐྱེ་མཆེད་བྱས་ནས་ད་དེ་འདྲའི་གི་སྐྱེ་མཆེད་18ཡོད་རེད་བ། དབང་པོ་ལ་བརྟེན་ནས་དྲུག། ཨ་ནི་ཕྱི་ཡུལ་ལ་བརྟེན་པའི་དྲུག། ཨ་ནི་བར་རྣམ་ཤེས་ལ་བརྟེན་པའི་དྲུག་བྱས་ནས་དེ་གའི་དེ་ཁམས་18ཟེར། དེ་ལ་གསུང་གི་མེད་འགྲོ་བསམ་གྱི་འདུག། ད་རྟེན་འབྲེལ་ཐམས་ཅད་ལུང་དུ་མ་བསྟན་པར་གསུངས། འོ་ད་འདི་རྟེན་འབྲེལ་ཐམས་ཅད་ལུང་དུ་མ་བསྟན་པར་གསུངས་ཟེར། ད་རྟེན་འབྲེལ་དེ་གའི་དེ་ལུང་དུ་མ་བསྟན་པ་རེད། རྟེན་འབྲེལ་12ལ་ཡང་། དེ་ནས་སྤྱིར་བཏང་གི་ད་དེ་གའི་ཁམས་18དང་། སྦྱོར་བ་བཞི་དང་སྒོ་གསུམ་ཟེར་མཁན་ལ་སོགས་པ་དེ་གའི་ཐམས་ཅད་ཁོ་ལུང་མ་བསྟན་ཅིག་རེད་གསུང་གི་ཡོད་ས་རེད། ད་དེ་ད་ལྟ་ཞལ་ཤེས་ཀྱི་ཐོག་ནས་གསུངས་ན་ལུང་དུ་མ་བསྟན་པར་གསུངས། རྟེན་འབྲེལ་12ལ་ཡང་ལུང་བྱུང་འཁོར་བ་སྟེ། ད་རྟེན་འབྲེལ་12ང་རང་ཚོ་མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་དྲུག་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤི་ཟེར་བྱས་ནས་ད་ནམ་རྒྱུན་ང་རང་ཚོ་རྟེན་འབྲེལ་12གསུང་ཡག་ཅིག་ཡོད་རེད་བ། འོ་ད་དེ་རྟེན་འབྲེལ་12དེ་དེ་ནས་མ་རིག་པ་ནས་འདུ་བྱེད་བྱུང་། འདུ་བྱེད་ནས་དེ་ནས་རྣམ་ཤེས། རྣམ་ཤེས་ནས་མིང་གཟུགས་བྱས་ནས་ལུང་བྱུང་དེ་དེ་ནི་འཁོར་བ་རེད། འཁོར་བའི་རྟེན་འབྲེལ་རེད། དེའི་སེམས་དང་ལས་དང་འབྲས་བུ་མི་དགེ་བ། ད་ལུང་བྱུང་གི་ཐོག་ནས་བྱུང་བའི་རྟེན་འབྲེལ་གྱི་ད་དེའི་སེམས་དང་། སེམས་དེ་དང་རྗེས་སུ་འབྲེལ་བའི་ལས་དང་། དེའི་ལས་དེ་དང་རྗེས་སུ་འབྲེལ་བའི་འབྲས་བུ་དེ་གས་དེ་ཐམས་ཅད་མི་དགེ་བ་ཆགས་འགྲོ་གི་ཡོད་རེད་ཟེར་ནས་གསུང་གི་ཡོད་རེད་གསུངས་རེད། ད་ལུགས་ལྡོག་མྱ་ངན་ལས་འདས་པ་སྟེ། དེ་ལུགས་ལྡོག་ཟེར་མཁན་དེ་ད་ལུགས་ལས་ལྡོག་ཡོང་དུས་དེ་ནི་མ་རིག་པ་འགགས་ན་འདུ་བྱེད་འགག་འདུ་བྱེད་འགགས་ན་རྣམ་ཤེས་འགག་རྣམ་ཤེས་འགགས་ན་མིང་གཟུགས་འགག་ཅེས་ད་འགག་རིམ་ཅིག་ཡོད་རེད་བ། དེ་ཡིན་དུས་དེ་ལུགས་ལྡོག་དེ་མྱ་ངན་ལས་འདས་པ་སྟེ། དེ་ནས་ལུགས་ལྡོག་རྟེན་འབྲེལ་ལུགས་ལྡོག་དེའི་ཨ་ནི་སེམས་ཡིན་ནའི་འདྲ། སེམས་དེའི་ཨ་ནི་ཀུན་སློང་དེའི་དབང་དུ་གྱུར་པའི་ལས་བསགས་པ་ཡིན་ནའི་འདྲ། དེའི་ཨ་ནི་ལས་དེ་དང་རྗེས་སུ་འབྲེལ་བའི་འབྲས་བུ་ག་འདྲས་ཅིག་འབྱུང་གི་ཡོད་ནའི་དེ་དགེ་བ་རེད། དེ་གཉིས་གང་གིས་ཀྱང་མ་ཕྱེ་བ་ཞིག་ཟེར། ད་ལྟ་ལུགས་འབྱུང་ལུགས་ལྡོག་གཉིས་གང་གིས་ཀྱང་མ་ཕྱེ་བ་ཞིག་དེ་འདྲའི་གི་ཡང་རྟེན་འབྲེལ་ཅིག་ཡོད་རེད་ཟེར། ད་འདི་ཡོད་པ་དེ་ལུང་མ་བསྟན་ཡིན་ཟེར། ད་འདི་སྤྱིར་བཏང་གི་ཨ་ནི་དགེ་མི་དགེ་གཉིས། དེ་དགེ་མི་དགེ་གཉིས་གང་གི་ཁོངས་སུ་ཡང་མ་གཏོགས་པ་དེ་ལུང་དུ་མ་བསྟན་པ་རེད། དེ་ཡིན་དུས་དེ་ང་རང་ཚོ་དཔེར་ན་སེམས་ལ་ཡིན་ནའི་འདྲ། དེ་ནི་ལས་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་རྟེན་འབྲེལ་གྱི་འབྱུང་ལྡོག་གི་ཐོག་ནས་བཤད་པ་ཡིན་ནའི་འདྲ། དེ་ནི་དེ་ཡང་དགེ་སྡིག་གང་གི་ཁོངས་སུ་མ་གཏོགས་པ་དེ་འདྲ་ཅིག་ཡོང་སྲིད་པ་རེད། དེ་ཡིན་དུས་དེ་ལུང་དུ་མ་བསྟན་པ་རེད་ཟེར་དུས་ཙ་ནས། ལུང་དུ་མ་བསྟན་པ་ཟེར་ཡ་འདི་དགེ་བ་རེད་ཟེར་ནས་མ་བཤད་པ། ཨ་ནི་མི་དགེ་བ་རེད་ཟེར་ནས་མ་བཤད་པ་ཡིན་དུས་ལུང་དུ་མ་བསྟན་པ་ཟེར་གྱི་ཡོད་ས་རེད། དེ་ཡིན་དུས་ལུང་དུ་མ་བསྟན་པ་ཡིན་ཟེར། ད་འདིར་ཞལ་སྔ་ནས་གསུངས། ད་འཇིག་རྟེན་མགོན་པོར་དགོངས་པ་དེ་གསུང་གི་ཡོད་རེད། འདིར་ཞལ་སྔ་ནས། སེམས་ཉོན་མོངས་པའི་རྗེས་སུ་འབྲངས་པའི་ལས་ཇི་སྙེད་ཅིག་ཡོད་པ་ཐམས་ཅད་མི་དགེ་བ་སྟེ། ད་ང་རང་ཚོ་སེམས་ཉོན་མོངས་པའི་རྗེས་སུ་འབྲངས་ནས་དེའི་སྒོ་ནས་དེ་ནི་ལུས་ངག་གི་ལས་ག་འདྲའི་ཅིག་བསགས་བཞིན་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ནི་ངོ་བོ་མི་དགེ་བ་རེད་གསུངས་པ་ཡིན་པས། དུག་གསུམ་གྱི་འདྲེ་ཡོད་ཚད་ཀྱང་མི་དགེ་བའི་རྒྱུ་ཅན་དུ་འགྲོ། ད་འདོད་ཆགས་ཞེ་སྡང་གཏི་མུག་ད་དུག་གསུམ་གྱི་དེ་ལ་ཡང་འདྲེས་པ་ཟེར་དུས་ད་དེ་དཔེར་ན་ང་རང་ཚོ་ཅ་ལག་འདྲ་པོ་ཅིག་ཡིན་ན་དེ་ལ་ལྷད་བཏང་པ་ལྟ་བུ་དེ་ནང་ནས་འདྲེས་བསྡད་པ་ཐམས་ཅད་ད་ཁོ་རྒྱུ་ཅན་འདྲ་པོ་ཅིག་ལ་ཕར་འདྲེས་འགྲོ་གི་ཡིན་ན་མི་དགེ་བའི་རྒྱུ་ཅན་དུ་འགྲོ་གི་རེད། ཁྱུ་ཟེར་ན་ད་དཔེར་ན་ང་རང་ཚོ་སེམས་ཅན་འདྲ་པོ་དེ་འདྲའི་སྡེབ་སྡེབ་ལ་འབྲེལ་བ་དེ་ཁྱུ་ཟེར་གྱི་འདུག་བ། ཨ་ནི་དེའི་སྡེ་ཚན་འདྲ་པོ། འོ་ད་ཁྱུ་དང་སྡེ་ཚན་འདྲ་པོ་ཅིག་ལ་ཕར་དབྱེ་འགྲོ་གི་ཡིན་ན་དེ་མི་དགེ་བའི་རྒྱུ་ཅན་དེའི་ནང་ལ་ཕར་འགྲོ་གི་རེད། དེ་ལས་ལྡོག་པ་ཐམས་ཅད་དགེ་བ་ཡིན་ཏེ་ཟེར་དུས་ཙ་ནས་ད་ནི་དུག་གསུམ་གྱིས་མ་འདྲེས་པའི་དེ་ལས་ལྡོག་པའི་དེ་ནི་ལས་ཇི་སྙེད་ཅིག་བསགས་པ་དེ་ཐམས་ཅད་ཀྱི་དགེ་བ་ཡིན་ཏེ། ད་ཡིན་པའི་ཚུལ་དེ་ག་རེ་ཟེར་ན། འདི་ལུང་གི་སྒྲུབ་བྱེད་དེ་གསུང་གི་ཡོད་རེད། སློབ་དཔོན་འཕགས་པས་ཟེར་ད་མགོན་པོ་ཀླུ་སྒྲུབ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་ལ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། ཞེས་གསུངས་པས། བྱས་ཙང་ད་མགོན་པོ་ཀླུ་སྒྲུབ་ཀྱིས་སྤྱིར་བཏང་གི་ང་རང་ཚོ་སེམས་ཅན་གྱི་སེམས་ཁམས་དེ་ལ་ཕར་ཅིག་དབྱེ་ཞིབ་འདྲ་པོ་བྱས་ཡོད་པ་ཡིན་ན། ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡོད་རེད། ཨ་ནི་དེའི་བསམ་པ་དེས་ཀུན་ནས་བསླངས་པའི་བསགས་བཞག་པའི་ལས་དེ་གའི་ཐམས་ཅད་དེ་མི་དགེ་བའི་ལས་རེད། ད་ཡང་དེ་ལས་ལྡོག་སྟེ་དེ་ནི་ང་རང་ཚོ་མ་ཆགས་པ། འདོད་ཆགས་མེད་པས་ན་མ་ཆགས་པ། ཨ་ནི་ཞེ་སྡང་མེད་པ། ཞེ་སྡང་མེད་པ་ད་མ་ཆགས་པ་ཟེར་མཁན་དེ་ཚོ་ད་ཅིག་དཔེར་ན་ང་རང་ཚོ་འདོད་ཆུང་ཆོག་ཤེས་ལྟ་བུ་དེ་འདྲའི་གི་བསམ་པ་ཡོད་པ་ཡིན་ན་མ་ཆགས་པ་རེད། ཨ་ནི་ཅིག་ཞེ་སྡང་མེད་པ་བྱམས་པའི་སེམས་དང་ལྡན་པ་ལྟ་བུ། དེ་ནི་གཏི་མུག་མེད་པ་ཟེར་དུས་ཙ་ནས་དེ་ནི་ཤེས་རབ་ཀྱི་སྣང་བ་ཡོད་པ་ལྟ་བུ་དེ་འདྲ་ཡིན་ན་གཏི་མུག་མེད་པ་རེད་བ། འོ་ད་དེ་འདྲ་ཡིན་དུས་དེ་སྐྱེས་ལས་ནི་དགེ་བའོ་ཟེར་ད། མ་ཆགས་ཞེ་སྡང་གཏི་མུག་མེད་པ་དེས་བསྐྱེད་པའི་ལས་ག་འདྲ་ཅིག་ཡོད་ནའི་དགེ་བ་རེད་ཞེས་གསུངས་པས། དེ་གཉིས་པོ་གང་ལ་ཡང་མ་གཏོགས་པས་ཟེར་ད་དེ་དགེ་བ་དང་སྡིག་པ་དེ་གཉིས་པོ་གང་ལ་ཡང་མ་གཏོགས་པས་ཕུང་པོ་གསུམ་པ་གཅིག་ལོགས་སུ་ན་མེད་ཟེར་ད་དགེ་སྡིག་གང་ཡང་མ་གཏོགས་པའི་དེ་འདྲའི་གི་ཅིག་ལོགས་ཅིག་ང་རང་ཚོ་ལ་བརྟགས་ཤིང་དཔྱད་ཡོད་ན་དེ་ནང་ལ་ཡོད་མ་རེད་གསུངས་པ་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་སུམ་ཚུགས་ཀྱི་ཡ་གྱལ་ཅིག་ཡོད་དེ་ཞེ་ན། ད་འདི་དགེ་མི་དགེ་ལུང་མ་བསྟན་གསུམ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ལུང་མ་བསྟན་གསུངས་ཡོད་རེད་བ། དེ་སུམ་ཚུགས་ཀྱི་ཡ་གྱལ་ད་གཅིག་དེ་ལུང་མ་བསྟན་དེ་ཡོད་རེད་ཟེར་ན། དེ་ལྷན་ཅིག་སྐྱེས་པའི་མ་རིག་པ་ལ་གསུངས་པ་ཡིན་ཏེ། ད་འདི་ལྷན་ཅིག་སྐྱེས་པའི་མ་རིག་པ་གསུངས་པ་ཡིན་ཏེ། ཤེས་བྱའི་སྒྲིབ་པ་ཡིན་པས། སྤང་བྱ་གཏི་མུག་ལས་གྱུར་པའི་21000གི་ཁོངས་སུ་འདུ་ལ། གཏི་མུག་ནི་དུག་གསུམ་གྱི་རྩ་བ་ཡིན་པས་མི་དགེ་བ་ཡིན། ད་འདི་འཇིག་རྟེན་མགོན་པོས་དགེ་སྡིག་གཉིས་ལས་ལུང་མ་བསྟན་ཤེས་མིན་གསུང་མཁན་འདི་སྤྱིར་བཏང་ང་རང་ཚོ་ཆགས་སྡང་གི་བསམ་པ་དེ་ད་བལྟས་ཚེ་ཉོན་མོངས་པ་རགས་པ་ཅིག་ཡིན་དུས་ང་རང་ཚོ་སོ་སོས་ད་ཅིག་ད་ང་ད་ལྟ་ཅིག་ཁོང་ཁྲོ་ཆེན་པོ་ཅིག་སྐྱེས་འདུག་བསམ་པ་དང་ཡང་ན་ང་ཅིག་འདོད་ཆགས་ཀྱི་རྣམ་པར་རྟོག་པ་ཤུགས་ཆེན་པོ་ཅིག་སྐྱེས་འདུག་བསམ་པ་དེ་འདྲའི་ཅིག་ད་ཚོར་སྣང་འདྲ་བོ་ཡོང་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་ཨ་ནི་ལྷན་སྐྱེས་ཀྱི་མ་རིག་པ་ཟེར་དུས་ཨ་ནི་ཅིག་ད་མ་རིག་པ་ཟེར་མཁན་འདི་ད་ཅིག་རྩ་བ་འདྲ་བོ་བཤད་ཡོང་དུས་ཨ་ནི་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ཀྱི་མཐའ་ལ་རྨོངས་པའི་མ་རིག་པ་ཟེར་མཁན་ད་དེ་འདྲ་ཅིག་མ་རིག་པའི་རྣམ་གཞག་འདྲ་བོ་གསུངས་ཡོང་དུས་དེ་ནི་ཅིག་ང་རང་ཚོ་ལས་འབྲས་ཀྱི་མཐའ་ལ་རྨོངས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན་ལས་འབྲས་ཀྱི་མཐའ་ཐམས་ཅད་ང་ཚོས་ཚུལ་བཞིན་དུ་ཤེས་ཀྱི་ཡོད་མ་རེད་བ། ལས་འབྲས་རགས་པ་ཙམ་གྱི་སྣང་ཚུལ་ཙམ་མ་གཏོགས་པའི་ལས་འབྲས་ཀྱི་མཐའ་ལ་རྨོངས་པའི་མ་རིག་པ་ང་རང་ཚོ་ལ་ཡོད་ཡིན་པ་རེད། ཨེ་ནི་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་ནི་དེ་བས་ཀྱང་བཤད་མི་དགོས་པ་རེད། ཆོས་ཉིད་ད་ཅིག་བདག་མེད་པའི་དོན་གནས་ལུགས་མངོན་སུམ་དུ་མ་རྟོགས་པ་དེ་འདྲ་ཡིན་དུས་ཨེ་ནི་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་རེད། ཨེ་ནི་ད་ག་ནང་བཞིན་གྱི་ཤེས་བྱའི་སྒྲིབ་པ་ནི་ཡོད་ཐག་ཆོད་རེད། ང་རང་ཚོ་དངོས་གནས་ད་ཅིག་ཆོས་རྣམས་ཀྱི་ཆོས་ཉིད་ཀྱི་གནས་ལུགས་ཟེར་ནའི་འདྲ། རང་མཚན་དང་སྤྱི་མཚན་ཆོས་ཐམས་ཅད་ཀྱི་གནས་ལུགས་ག་འདྲ་ཅིག་ཡིན་མིན་དེ་ཤེས་ཀྱི་ཡོད་མ་རེད་བ། དེ་མེད་དུས་ཙང་ནས་དེ་ཤེས་བྱའི་སྒྲིབ་པ་ཡོད་ཐག་ཆོད་ཡིན་པ་རེད། དཔེར་ན་འཇིག་རྟེན་མགོན་པོ་ལྟ་བུ་ཡིན་ན་དེ་ནི་ཁོང་ཨི་ཁྱུང་ཕུག་ལ་བཞུགས་པའི་སྐབས་ལ་དཔེར་ན་རྡོ་རིག་རིག་ཅིག་ཡོད་པ་ཡིན་ན་རྡོ་དེ་རིག་རིག་བྱེད་དགོས་པའི་རྒྱུ་རྐྱེན་ག་བ་ཡིན་མིན། རྡོ་གྲུ་གསུམ་ཅིག་ཡོད་པ་ཡིན་ན་དེ་གྲུ་གསུམ་ཆགས་དགོས་པའི་རྒྱུ་འབྲས་ཀྱི་རྟེན་འབྲེལ་ག་རེ་ཡིན་མིན་དེ་གས་དེ་མངོན་སུམ་དུ་མཁྱེན་བྱུང་གསུངས་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ལྟ་བུ་ད་ང་རང་ཚོ་ཤེས་ཀྱི་ཡོད་མ་རེད་བ། མེད་དུས་ཙང་ནས་ད་དངོས་གནས་ཤེས་བྱའི་སྒྲིབ་པ་ད་ཡིན་པ་རེད་བ། ད་ཤེས་བྱའི་སྒྲིབ་པ་ཡིན་པས། སྤང་བྱ་གཏི་མུག་ལས་གྱུར་པའི། ད་གཏི་མུག་དེ་སྤང་བྱ་མི་དགེ་བའི་ཕྱོགས་སུ་གཏོགས་ཀྱི་ཡོད་རེད་བ། གཏི་མུག་ལས་གྱུར་པའི་21000གི་ཁོངས་སུ་འདུས་པས། གཏི་མུག་ནི་དུག་གསུམ་གྱི་རྩ་བ་ཡིན་པས་མི་དགེ་བ་ཡིན། འོ་ད་དེ་ཡིན་དུས་ད་ལྟ་འདི་སངས་རྒྱས་ཀྱིས་གསུང་ཡག་འདི། སུམ་ཚུགས་ཀྱི་ཡ་གྱལ་གསུང་ཡག་འདི་དེ་ནི་ལུང་མ་བསྟན་གསུངས་པ་འདི་དེ་ནི་དཔེར་ན་ང་རང་ཚོ་ད་ལྟ་ཤེས་བྱའི་སྒྲིབ་པ་ལ་བརྟེན་ནས་ཁོའི་གནད་འགག་དེ་ཤེས་ཀྱི་ཡོད་མ་རེད། མ་ཤེས་པ་ཡིན་དུས་དེ་ནི་ཁོ་གནས་སྐབས་རིང་ག་དེ་དགེ་མི་དགེ་གང་གི་ཁོངས་སུ་ཡང་མ་གཏོགས་པའི་ལུང་མ་བསྟན་ལྟ་བུ་ཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་དེ་དབྱེ་ཞིབ་ཟབ་མོ་ཅིག་མ་གཏིང་ཟབ་པོ་བྱས་ཡོད་པ་ཡིན་ན་དེ་ནི་ང་རང་ཚོ་ད་ཅིག་དུག་གསུམ་གྱི་རྩ་བ་མི་དགེ་བ་དེ་ནི་གཏི་མུག་གི་ཁོངས་སུ་གཏོགས་པ་དེ་ཡིན་དུས་ཨ་ནི་དེ་ཡང་མི་དགེ་བ་རེད་ཟེར་ནས་དེ་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་ཅིག་འདི་ལས་སྤྱིར་བཏང་གི་ང་རའི་འདུག་སེ་བསམ་ཚུལ་འདྲ་པོ་བྱས་པ་ཡིན་ན། དེ་ཅིག་དགེ་སྡིག་གཉིས་ལས་ལུང་མ་བསྟན་ཤེས་མེད་གསུངས་ཡོང་དུས་ཙང་ནས་དེ་སྤྱིར་བཏང་གི་ནམ་རྒྱུན་ང་རང་ཚོ་ཐམས་ཅད་ཀྱི་དགེ་མི་དགེ་ལུང་མ་བསྟན་གསུམ་གསུང་ཡག་ད་དེ་ནི་ཅིག་ད་དེ་འདྲའི་གི་རྣམ་གཞག་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་ལྟ་ལམ་སང་ཡང་དགེ་སྡིག་གཉིས་ལས་ལུང་མ་བསྟན་ཤེས་མེད་ཟེར་དུས་ཅིག་སྐད་ཆ་དེ་ཁྱད་མཚར་འདྲ་པོ་ཅིག་སེམས་མ་འདོད་པ་འདྲ་པོ་ཅིག་དང་སེམས་མ་བདེ་བ་འདྲ་པོ་ཅིག་དེ་འདྲའི་ཅིག་ཡོང་སྲིད་པའི་རང་བཞིན་ཅན་ཅིག་ཡང་རེད་བསམ་གྱི་འདུག་རེད་དེ་ཡིན་ན་ཡང་ང་རང་ཚོ་བསམ་བློ་ཞིབ་ཕྲ་འདྲ་པོ་ཅིག་བཏང་ཡོང་གི་ཡིན་ན་དེ་ནི་ང་རང་ཚོ་ད་ལྟ་འདུག་སེ་ཅིག་རྒྱུན་དུ་ང་རང་ཚོ་མཚམས་གཅིག་ཏུ་དངོས་གནས་ཅིག་ཞེ་སྡང་ཡིན་ཟེར་ཅིག་རགས་པ་མངོན་གྱུར་གྱི་ཞེ་སྡང་ཟེར་མཁན་མེད་བསྡད་མཁན་འདྲ་པོ། ད་ཅིག་འདོད་ཆགས་ཡིན་ཟེར་དེ་འདྲའི་གི་ཅིག་ད་རགས་པ་མངོན་གྱུར་གྱི་དེ་ཆགས་པའི་བསམ་པ་ལ་སོགས་པ་དེ་འདྲའི་གི་མེད་བསྡད་པ་ཅིག་ཡོད་ནས་ཡིན་ན་ཡང་ཅིག་བྱིང་བསྡད་པ་འདྲ་པོ་འཐིབས་བསྡད་པ་འདྲ་པོ། ཅིག་ཟ་རི་བུ་རི་འདྲ་པོ་ཅིག་ག་གེ་མེད་ཤེས་ངེས་ལོ་ཅིག་བསྡད་བསྡད་མཁན་ཅིག་ཡོད་རེད་བ། ད་དེ་དངོས་གནས་ང་རང་ཚོ་ཡིན་ན་ནམ་རྒྱུན་འདྲ་པོ་བཤད་པ་ཡིན་ན་ཁོ་ལུང་མ་བསྟན་གྱི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཁོ་ར་དེ་འདྲས་ང་ཚོ་ཨེ་ནི་ནམ་ཡང་རང་གི་སེམས་ཀྱི་ཆོས་ཉིད་ཀྱི་གནས་ལུགས་དྭངས་གསལ་གྱི་ངོ་བོ་ཅན་ཅིག་རྒྱུན་འཁྱོངས་བྱེད་མ་ཐུབ་པ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཨེ་ནི་གཏི་མུག་མ་རིག་པ་ལ་ཐུག་གི་ཡོད་རེད་བ། དེ་ཡིན་དུས་ད་གཏི་མུག་དེ་ཉོན་མོངས་པ་ཡིན་པ་ཅིག་ཞལ་གྱིས་བཞེས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འདི་འཚོ་བ་དངོས་ཀྱི་ནང་ནས་ཟེར་ནའི་འདྲ། རྣལ་འབྱོར་པའི་མྱོང་ཚོར་གྱི་ཐོག་ནས་ཞུས་པ་ཡིན་ནའི་འདྲ། ཨེ་ནི་དེ་འདྲའི་ཅིག་འཇིག་རྟེན་མགོན་པོའི་དགོངས་པའི་ཐོག་ནས་དངོས་འབྲེལ་གྱི་ཅིག་ཉམས་མྱོང་གི་ཐོག་ནས་ར་ཅིག་འཕྲོད་ཡོང་དུས་ཙ་ནས་ཨེ་ནི་ང་རང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ད་མང་ཆེ་འདྲ་པོ་ཅིག་ ད་གཏི་མུག་མ་རིག་པའི་ངང་ལ་བྱིང་བསྡད་པ་འདྲ་པོ་འཐིབས་བསྡད་པ་འདྲ་པོ་ཅིག་རེད་མ་གཏོགས། དེ་ལ་ཡང་ཅིག་སེམས་གསལ་རིག་གི་རང་བཞིན་གསལ་སྟོང་གི་རང་བཞིན་དེ་འདྲའི་རྒྱུན་འཁྱོངས་ཐུབ་མཁན་གྱི་སོ་སོ་སྐྱེ་བོ་ཅིག་ཁག་པོ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་སྐབས་རེ་སོ་སོས་དངོས་སུ་ཕ་གིར་ཅིག་ཞེ་སྡང་ལངས་ནས་མི་ལ་ཡ་རྒྱག་རེས་བརྒྱབ། ཨ་ནི་རྩོད་པ་གླེང་དེ་འདྲ་གི་བྱེད་ཀྱི་ཡོད་མ་རེད། ཡང་འདོད་ཆགས་ལངས་ནས་འདོད་ཆགས་ཀྱི་ལས་ཀྱི་བསགས་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཅིག་ཉབ་པའི་ཉབ་པ་འདྲ་པོ་ཅིག་གོ་རྒྱུ་ཚོར་རྒྱུ་མེད་མཁན་ཅིག་སྒང་ལ་ཅིག་ཡེངས་བསྡད་པ་འདྲ་པོ་ཡང་མེད་ན་ནི་འཐོམས་བསྡད་པ་འདྲ་པོ་ཅིག་བསྡད་བསྡད་པ་འདི་ང་ཚོ་བལྟས་ན་ད་འདི་དགེ་བ་མ་རེད་སྡིག་པ་མ་རེད་བསམ་པ་རེ་ཅིག་ཡོད་རེད་དེ། འཇིག་རྟེན་མགོན་པོ་དགོངས་པའི་ཐོག་ནས་ད་ཅིག་དབྱེ་ཞིབ་འདྲ་པོ་བྱས་ཡོང་དུས་དེ་འདྲའི་ཅིག་ཡོད་ཡག་དེ་རང་གི་སེམས་ཀྱི་ཆོས་ཉིད་ཀྱི་གནས་ལུགས་དེ་རྒྱུན་འཁྱོངས་བྱེད་མ་ཐུབ་པ་དེ་ག་རེ་ཟེར་ན་ཁོ་རྒྱུད་ལ་ཡང་ཤེས་སྒྲིབ་གཏི་མུག་དེ་འདྲས་ཅིག་ཡོད་པ་ལ་བརྟེན་ནས་རེད། འོ་དེ་ཡིན་དུས་དེ་མི་དགེ་བ་ཡིན་པ་ལ་ངོས་འཛིན་བྱེད་དགོས་རེད་ཟེར་ནས་གསུང་གི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ད་འདི་ལ་དཔེ་ཅིག་གསུངས་འདུག་བ། དཔེར་ན་ཁྱོ་ཤུག་གཉིས། ཁྱོ་ཤུག་གཉིས་ཟེར་དུས་ད་དཔེར་ན་ཁྱོ་ག་བཟའ་ཚང་གཉིས་བྱས། ཨ་ནི་དེ་ལ་བཟའ་ཚང་གཉིས་ལ་ཡང་བུ་མོ་གཅིག་དང་མི་ཚང་དེ་ལ་ཡང་ད་མི་གསུམ་ཡོད་པ་ཡིན་ན། བཟའ་མིར་བགྲངས་ན་གསུམ་དུ་ཡོད་ཀྱང་ཟེར། ད་མི་ཚང་སྐོར་ཁྱིམ་ཚང་དེ་མི་ག་ཚོད་ཡོད་རེད་ཟེར་ན་མི་གསུམ་ཡོད་རེད་ཟེར་གི་རེད་བ། བཟའ་མིར་བགྲངས་ན་གསུམ་དུ་ཡོད་ཀྱང་། ད་ཡང་ན་དེའི་ནང་ལ་མི་ཚང་དེ་བུ་ག་ཚོད་ཡོད་རེད་བུ་མོ་ག་ཚོད་ཡོད་རེད་ཟེར་ན། ད་བུ་གཅིག་དང་བུ་མོ་གཉིས་རེད་བ། ཟེར་དུས་ཙང་ནས་ཕོ་མོར་བགྲངས་ན་གཉིས་ལས་མེད་དེ། བུ་མོ་མ་ཡི་ཕྱོགས་སུ་འགྲོ་བ་ལྟར་ཟེར་བ་ད་འདི་དཔེ་འདི་གསུངས་པ་རེད། ལྟར། ལྷན་ཅིག་སྐྱེས་པའི་མ་རིག་པ། བུ་མོ་ལྟ་བུ་དེ་ལ་ལུང་མ་བསྟན་དུ་གསུངས་པས། མིང་གསུམ་དུ་བྱུང་ཡང་དོན་གཉིས་ལས་མེད་དེ། ལུང་མ་བསྟན་མི་དགེ་བའི་ཕྱོགས་སུ་འགྲོ། འབྲས་བུའི་འབྱུང་ཚུལ་ཡང་དགེ་མི་དགེ་ལུང་མ་བསྟན་གསུམ་ལས། ཚོར་བ་བདེ་སྡུག་བཏང་སྙོམས་གསུམ་རིམ་བཞིན་དུ་འབྱུང་ལ། དེ་ཉམས་སུ་ལེན་ཚུལ་ལ་དགག་སྒྲུབ་གཉིས་ལས་མེད་པས། མཐར་ཐུག་སངས་རྒྱས་པའི་དུས་ན་ཡང་ལུང་མ་བསྟན་སྔོན་ལ་སྤངས་པས། མ་འདྲེས་པའི་ཆོས་18ཀྱི་ཡ་གྱལ། མ་དག་པའི་བཏང་སྙོམས་མི་མངའ་བ་བྱ་བ་འདི་འབྱུང་གསུངས་པ། ད་འདི་དེ་གསུང་གི་ཡོད་ས་རེད་བ། ད་དེ་འདྲ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཟེར་མཁན་གཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་དཔེར་ན་ང་རང་ཚོ་ནམ་རྒྱུན་ཚོར་བ་བཏང་སྙོམས་པ་དེ་སྡུག་བསྔལ་གྱི་ངོས་ནས་བཤད་ཡོང་པ་ཡིན་ན། ཨེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྩི་གི་ཡོད་རེད་བ། དེ་ཡིན་དུས་ཁོ་སྡུག་བསྔལ་གྱི་ཁོངས་སུ་འགྲོ་གི་ཡོད་རེད། དེ་ཡིན་དུས་རྩ་ནས་དེ་ནང་བཞིན་ཅིག་དཔེར་ན་ཡོང་གི་ཡོད་རེད་བ། ཨེ་ནི་དེ་ཡིན་དུས་མདོར་ན་བཤད་པ་ཡིན་ན་ང་རང་ཚོ་དགག་སྒྲུབ་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་སྤང་བྱ་དེ་ནི། ལས་ཉོན་སྒྲིབ་གཉིས་བག་ཆགས་དང་བཅས་པ་སངས་ཟེར་དུས་རྩ་ནས་དེའི་ནང་ནས་དེ་ནི་སྒྲིབ་པ་གཉིས་ཀྱི་ནང་ནས་ཤེས་བྱའི་སྒྲིབ་པ་དེ་སངས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་དགག་སྒྲུབ་གཉིས་ཀྱི་ཐོག་ནས་བཤད་པ་ཡིན་ནའི་དེ་ནི་སངས་དགོས་ཡ་ཅིག་རེད་བ། སྤང་དགོས་ཡ་ཅིག་རེད། ད་འབྲས་བུའི་གནས་སྐབས་སུ་འབྲས་དུས་ཀྱི་གནས་སྐབས་སུ་ཞུས་པ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་མ་འདྲེས་པའི་ཆོས་18ཀྱི་ནང་ནས་མ་དག་པའི་བཏང་སྙོམས་མི་མངའ། ད་སངས་རྒྱས་ཀྱི་ཨ་ནི་ག་རེ་ཡིན་ད། འདས་པ་ལ་ཡང་དེ་ནི་འདས་པའི་རྣམ་པར་རྟོག་པ་ཡང་ཡེ་ཤེས་ཀྱི་རྗེས་སུ་འགྲོ་བ། དེ་ནི་མ་འོངས་པ་དང་ད་ལྟ་བ་ཐམས་ཅད་ཡེ་ཤེས་ཀྱི་སྔོན་དུ་འགྲོ་ཞིང་ཡེ་ཤེས་ཀྱི་རྗེས་སུ་འགྲོ་བ་དེ་འདྲས་ཅིག་རེད་མ་གཏོགས་མ་དག་པའི་བཏང་སྙོམས་ཟེར་མཁན་ཅིག་ཡོད་མ་རེད་ཟེར་ནས་སངས་རྒྱས་ཀྱི་མ་འདྲེས་པའི་ཆོས་18ནང་ལ་གསུང་གི་འདུག་བ། དེ་འདྲས་ཡིན་དུས་ད་སྤྱིར་བཏང་ང་རང་ཚོ་ད་ལྟ་ཐམས་ཅད་ཀྱི་ཅིག་བཏང་སྙོམས་དེ་ལ་ཡ་དེ་ནི་ལུང་མ་བསྟན་ཟེར་མཁན་ཅིག་མཚན་འདྲ་པོ་ཟེར་ནས་མི་འདུག་མིང་འདྲ་པོ་ཅིག་བཏགས་པ་རེད་མ་གཏོགས་དོན་དག་ངོ་མ་ནས་བཤད་པ་ཡིན་ན་ད་དེ་དངོས་འབྲེལ་གྱི་ཅིག་ཁོ་རེ་ཉམས་ལེན་དང་ཟུང་འབྲེལ་བྱས་ནས་ཅིག་ཉམས་ལེན་བྱས་ཡོང་པ་ཡིན་ན་ཨ་ནི་ད་ཅིག་དེ་མི་དགེ་བའི་ཕྱོགས་སུ་ཡིན་པ་དང་སྤང་བྱའི་ཕྱོགས་ཡིན་པ་ཅིག་མཁྱེན་དགོས་ཀྱི་རེད་གསུང་ཡ་ཅིག་མེད་འགྲོ་བསམ་གྱི་འདུག་ད་འདི་ཚོ་དངོས་གནས་ཉམས་ལེན་གྱི་ཆོས་ཟབ་པོ་ཅིག་རེད་བསམ་གྱི་འདུག་བ། དེ་ཡིན་དུས། དཔེ་འདྲ་པོ་ཅིག་ཆ་མཚོན་ནས་བཤད་པ་ཡིན་ན། ད་ང་རང་ཚོ་ཉམས་ལེན་བྱེད་མཁན་གང་ཟག་འདྲ་པོ་ཅིག་ཡིན་ནའི། དེ་ནི་ད་ཁྱེད་རང་ཞེ་སྡང་གི་བས་ཅིག་དེ་འདྲའི་གི་ཁོང་ཁྲོ་འདྲ་པོ་ལངས་མཁན་བྱེད་ཀྱི་ཡོད་མ་རེད། ཨེ་ནི་ཅིག་འདོད་ཆགས་ཀྱིས་ཁྱེད་རང་ལས་ཀྱི་བསགས་ཀྱི་ཡོད་མ་རེད། དེ་འདྲའི་རིམ་པ་ཡིན་ན་ཡང་ཁྱེད་རང་ག་གེ་བསམ་རྒྱུ་དྲན་རྒྱུ་མེད་མཁན། རང་གི་སེམས་ཀྱི་གནས་ལུགས་ལ་ཡང་ཅིག་གོ་བ་ཙམ་ཡང་མེད་པ། ཨེ་ནི་དེ་ལ་ཡང་ཅིག་ངོ་ཤེས་ཙམ་ཡང་མེད་མཁན་ཅིག་ངང་ནས་འཐོམ་སེ་རེ་ཅིག་གི་ངང་ནས་དེ་ནི། རྒྱུན་རིང་པོ་ཅིག་གནས་བསྡད་པ་ཡིན་ན་ཨེ་ནི་དེས་ཁྱེད་རང་ལ་ཡང་ཅིག་ད་ཐོམ་མེ་ཐ་མེ་ཅིག་ངང་བསྡད་བསྡད་པ་ཅིག་ངང་ནས་བྱེད་ནས་འདྲ། ཡང་མིན་ན་ཅིག་བདེ་གསལ་མི་རྟོག་པའི་ཉམས་ལ་སོགས་པ་ཅིག་སྐྱེས་བྱས་དེ་འདྲས་ཀྱི་ཉམས་ཅིག་ལ་ཞེན་བྱས་བསྡད་བསྡད་པ་ཡིན་ནའི་དེས་མཐར་ཐུག་གི་འབྲས་བུ་དེ་གྲུབ་ཐུབ་ཀྱི་མེད་པ་རེད་བ། དེ་འདྲས་ཡིན་དུས་ཙང་ནས་ད་འདི་ཚོ་འཇིག་རྟེན་མགོན་པོ་དགོངས་པ་འདི་ཚོ་གཙོ་བོ་ད་ཉམས་ལེན་དང་ཟུང་འབྲེལ་བྱས་ནས་གསུངས་པའི་ བཀའ་མོལ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཡང་འདི་ལ་ཡང་ཆོས་སྐད་ཅི་དང་ཅི་མཐུན་གྱི་མི་འདུག་བསམ་ས་རེད་པ། དེ་འདྲའི་གི་དོགས་པ་གནང་དགོས་ཡ་ཟེར་གྱི་ཡོད་མ་རེད་བསམ་གྱི་འདུག་རྡོ་རྗེའི་གསུང་ཟེར། ད་རྡོ་རྗེའི་གསུང་འདིའི་ནང་ལ། སྟོང་ཉིད་ཅིག་ཅར་མི་འཇུག་ཅིང་། སེམས་ཉིད་འགྲོགས་པར་མི་སྐྱེ་བྱ་བ་འདི་བཞུགས། ད་འདིའི་ཚིགས་བཅད་ནང་ལ་སྟོང་ཉིད་ཅིག་ཅར་འཇུག་པ་མི་སྲིད་ལ་ཟེར་དེ་ཡིན་པ་འདྲ། དེ་ལ་སྤྱིར་སེམས་ཅན་རྣམས་ཀྱི་རྒྱུད་ལ་བཟང་ངན་གྱི་བཟང་པོ་ད་ཅིག་དགེ་བའི་རྣམ་རྟོག་ཡིན་ནའི་འདྲ། ངན་པ་མི་དགེ་བའི་རྣམ་རྟོག་ཡིན་ནའི་འདྲ། བཟང་ངན་གྱི་རྣམ་པར་རྟོག་པ་དཔག་ཏུ་མེད་པ་ཡོད་ལ། དེ་སྐྱེ་བའི་རྐྱེན། བཟང་ངན་གྱི་རྣམ་རྟོག་དེ་སྐྱེ་བའི་རྐྱེན་དེ་ག་རེ་ཟེར་ན། ཕྱི་རོལ་གྱི་ཡུལ་ཇི་སྲིད་པ་དང་མཉམ་པའི་རྟོག་པ་སྐྱེ་སྟེ་ཟེར། ད་འདི་ཕལ་ཆེར་ཡང་ཞེན་གཞི་གསུང་གི་ཡོད་རེད། ཞེན་གཞི་ནི་སྤྱིར་གྱི་དཔེར་ན་ཡུལ་གྱི་གྲངས་མང་ཉུང་དང་མཉམ་པའི། ད་འདི་ཡུལ་གྱི་གྲངས་མང་ཉུང་དང་མཉམ་པའི་ནང་གི་སེམས་ཀྱི་རྣམ་རྟོག་དེ་ཡང་དཔེར་ན་ཡུལ་གཅིག་མཐོང་བའི་སྐབས་ལ་རྣམ་རྟོག་གཅིག་སྐྱེ། ཡུལ་གཉིས་མཐོང་བའི་སྐབས་ལ་རྣམ་རྟོག་གཉིས་སྐྱེ་ཡོང་གི་རེད་ཟེར་ནས། སེམས་དུས་གཅིག་ལ་ཡང་དེ་ནི་རྣམ་རྟོག་མང་པོ་སྐྱེ་སྲིད་ཀྱི་རེད་ཟེར་ཡག་གི་དེ་འདྲའི་གཅིག་གི་བཞེད་ཚུལ་གཅིག་གསུང་གི་ཡོད་ས་རེད། ཇི་སྲིད་པ་དང་མཉམ་པའི་རྟོག་པ་སྐྱེ་སྟེ། དཔེར་ན་མཛུབ་མོ་གཉིས་བསྒྲེངས་ན་རྟོག་པ་གཉིས་སྐྱེ། ལྔ་བསྒྲེངས་ན་རྟོག་པ་ལྔ་དུས་གཅིག་ཏུ་སྐྱེ། 10་བསྒྲེངས་ན་ཡང་10་དུས་གཅིག་ཏུ་སྐྱེ། ད་དཔེར་ན་རེད། ལག་པའི་མཛུབ་གུ་གཉིས་བསྒྲེངས་དུས་དེ་ནས་མཛུབ་གུ་གཉིས་འདུག་བསམ་པའི་རྣམ་རྟོག་ཅིག་སྐྱེ་གི་རེད། མཛུབ་གུ་ལྔ་བསྒྲེངས་པའི་སྐབས་ལ་དེ་ནས་ལྔ་འདུག་བསམ་པའི་རྣམ་རྟོག་དྲན་གི་རེད། ལག་པ་གཉིས་ཆ་བཀྱགས་ནས་མཛུབ་གུ་10་བསྒྲེངས་ཡོང་དུས་ཙ་ནས་10་འདུག་བསམ་པའི་དེ་ནས་རྣམ་རྟོག་10་སྐྱེ་གི་རེད། རི་ཟུར་ནས་ཟེར། ད་རི་ཟུར་དེ་འདྲ་ནས་མི་གཅིག་བྱུང་བ་མཐོང་ན། ད་རི་ཟུར་གཅིག་ནས་མི་གཅིག་ཡོང་གི་ཡོད་པ་མཐོང་པ་ཡིན་ན། ད་དེ་ལ་མི་གཅིག་ཡོང་གི་འདུག་ཨ་བསམ་པའི་རྣམ་རྟོག་གཅིག་སྐྱེ་གི་རེད་བ། ད་དེ་ནས་ཡང་མི་རྟ་ཞོན་འགྲོ་གི་རེད་བ། རྟ་པ་མི་ལྔ་ཡོད་ན་ད་ལྔ་འདུག་བསམ་པ་འདྲ་བོ། 10་ཡོད་ན་10་འདུག་བསམ་པ་ཡོད། དེ་ནས་བརྒྱ་དང་སྟོང་ལ་སོགས་པ་མཐོང་ན་ཨ་ནི་བརྒྱ་སྟོང་། བརྒྱ་འདུག་སྟོང་འདུག་བསམ་པའི་དེ་འདྲས་ཀྱི་ཨ་ནི་ཡུལ་གྱི་གྲངས་དང་མཉམ་པའི་དེ་ནི་རྟོག་པ་སྐྱེ་བ་ཡིན་ཟེར། འདི་འདོད་མཁན་ནི་ང་བརྟག་བྱ་དོགས་པ་ཟ་བརྟག་ཚར་ལས་མ་བྱུང་ཟེར། ད་འདི་དོགས་པ་ཟེར་ཅིག་ད་འདི་ནང་ཅིག་བཅུག་འདུག་བ། འདི་བརྟག་བྱ་ཟེར་གྱི་ཡོད། ད་བརྟག་ཚ་ཟེར་གྱི་ཡོད། ད་འདི་དོགས་པའི་གནས་ཅིག་འདུག་ཟེར། ད་ང་བརྟག་བརྟག་ཚ་ཟེར་མཁན་ཅིག་བྱུང་ཡོད་པ་ཡིན་ནའི་འདྲ། ང་བརྟག་བརྟག་ཚ་ཟེར་མཁན་ཅིག་བྱུང་ཡོད་ནའི་ད་གང་ལྟར། སྐབས་དེ་དུས་ཀྱི་རྩ་ནས་དེ་ནི་ད་ཅིག་མཁས་པ་དེ་འདྲས་ཅིག་ཡོད་པ་འདྲ། ཨ་ནི་འདིའི་ད་བཞེད་ཚུལ་ལ་འོ་དེ་འདྲས་གསུང་གི་ཡོད་རེད་ཟེར། ད་ང་རང་ཚོ་དུས་གཅིག་ཏུ་སེམས་ལ་ཡང་རྣམ་རྟོག་མང་པོ་སྐྱེ་སྲིད་ཀྱི་རེད་ད་ཟེར་བྱས་ནས་དེ་འདྲས་གསུང་གི་ཡོད་རེད་གསུངས་པ་རེད། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ་སྤྱིར་གང་ཟག་གཅིག་ལ་ཤེས་རྒྱུད་གཉིས་མེད་པའི་ཕྱིར། རེད། ད་གང་ཟག་གཅིག་ལ་ཤེས་པའི་རྒྱུན་དེ་གཅིག་ཡོད་རེད་མ་གཏོགས་གཅིག་གི་ཤེས་རྒྱུད་མང་པོ་ཡོད་མ་རེད་བ་ཟེར། ཤེས་རྒྱུད་གཉིས་མེད་པའི་ཕྱིར་དང་ཟེར་བྱས་ནས་རྒྱུ་མཚན་གཅིག་བཀོད། དེ་ནས་ཆོས་ཐམས་ཅད་སྐད་ཅིག་མ་ཡིན་པའི་ཕྱིར་དང་ཟེར། དེ་ཡིན་དུས་ཙང་ནས་ཨ་ནི་ཤེས་པའི་རྒྱུན་དེ་དེ་ནི་ཤེས་པ་སྐད་ཅིག་ཆ་མིན་གསུངས་དུས་ཙང་ནས་ཤེས་པའི་རྒྱུན་དེ་སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཡང་དཔེ་ཅིག་མཛུབ་གུ་གཅིག་ཐོན་དུས་མཛུབ་གུ་གཅིག་གི་རྣམ་རྟོག་དེ་མ་འགག་པ་བྱས་ནས་དེ་ནི་དེ་ནས་གཉིས་པ་གཅིག་བྱས་ཁོ་ཚོ་དེ་གའི་རུ་རུ་འདྲ་པོ་བྱས་བྱས་བསྡད་ཡག་དེ་འདྲའི་གི་དུས་ཚོད་ཡོད་མ་རེད་ཟེར། དེ་ཡིན་དུས་ཁོ་སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་ཡོད་པ་ཡིན་པའི་ཕྱིར་ན་སྐད་ཅིག་མ་ཡིན་པའི་ཕྱིར་དང་། ཡུད་ཙམ་རེ་ལ་ཡང་ཟེར་ཏེ་ཡུད་ཙམ་ཟེར་དུས་ད་སྐད་ཅིག་ཐང་ཅིག་ཡུད་ཙམ་ཟེར་དུས་ཙམ་ད་དུས་ཚོད་ཀྱི་ཐུང་མཐའ་འདྲ་པོ་ཅིག་ནས་གསུང་གི་ཡོད་རེད་བ། དུས་ཚོད་ཀྱི་ཐུང་མཐའ་དེ་འདྲའི་གཅིག་ལ་ཡང་དེ་ནི་སྤང་བྱ་དང་གཉེན་པོའི་ཚོགས་དུ་མ་སྐྱེ་འགག་བྱེད་དེ་ཟེར། དེ་ནི་ང་རང་ཚོ་སེམས་ལ་ཡང་བརྟག་དཔྱད་ཞིབ་ཕྲ་འདྲ་པོ་ཅིག་བཏང་ཡོང་གི་ཡོད་ན་ཨ་ནི་དུས་སྐད་ཅིག་སྐད་ཅིག་གི་ནང་ལ་ཡིན་ན་ཡང་ཨ་ནི་སྤང་བྱ་མི་དགེ་བའི་རྣམ་པར་རྟོག་པ་དེ་འདྲའི་མང་པོ་ཅིག་སྐྱེ་ཡོང་གི་ཡོད་ཡིན་པ་རེད། ཨ་ནི་དེ་དང་རྗེས་སུ་འབྲེལ་བའི་འོ་ད་སྤང་བྱ་དེ་ལ་ཡང་འོ་དཔེར་ན་ཞེ་སྡང་འདྲ་པོ་ཞིག་སྐྱེས་པ་ཡིན་ན་ད་སྐད་ཅིག་དང་པོ་དེ་ཞེ་སྡང་སྐྱེས་པ་ཡིན་ན་འོ་སྐད་ཅིག་གཉིས་པ་དེ་ད་ངས་ཞེ་སྡང་གི་སེམས་དེ་འགྲིག་མ་སོང་ཨ། དེ་འགྲིག་མ་སོང་བསམ་པའི་དེ་ལ་ཡང་གཉེན་པོ་བསྟེན་ཡག་གི་གཉེན་པོའི་རྣམ་པར་རྟོག་པ་སྐྱེ་ཡག་ད་དེ་འདྲས་ཀྱི་སྤང་གཉེན་གྱི་ཚོགས་དུ་མ་སྐྱེ་འགག་བྱེད་དེ་ཟེར། སྐྱེ་བ་དང་འགག་པ་དེ་འདྲ་བྱེད་ཀྱི་རེད། ཕྱི་མ་ཕྱི་མ་རྣམས་སྐྱེས་པའི་ཚེ་ཟེར། ད་ཕྱི་མ་ཕྱི་མ་རྣམ་རྟོག་ཕྱི་མ་ཕྱི་མ་དེ་ཚོ་སྐྱེ་ཡོང་བའི་ཚེ་ན་རྣམ་རྟོག་སྔ་མ་སྔ་མ་དེ་ཚོ་འགག་པ་ཡིན་པས། དེ་ནི་ཚ་རེག་དང་གྲང་རེག་གཉིས་ཀའམ་ཟེར་ནས་ནི་དཔེར་ན་གཞི་གཅིག་གི་སྟེང་དུ་ཨ་ནི་ཚ་བ་ཡང་ཡིན་པ་གྲང་མོ་ཡང་ཡིན་པ་དེ་འདྲའི་གཞི་གཅིག་གི་སྟེང་ལ་དུས་གཅིག་ལ་གཞི་གཅིག་ལ་དེ་འདྲ་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་དུས་ཚ་རེག་དང་གྲང་རེག་གཉིས་དང་། དེ་ནི་གཞི་གཅིག་གི་སྟེང་དུ་ཨ་ནི་ཉི་མ་དང་མུན་པ་བཞིན་དུ་སྤང་གཉེན་ལྷན་ཅིག་ཏུ་མི་གནས་ཏེ། དགེ་མི་དགེ་གཉིས་ལྷན་ཅིག་ཏུ་མི་སྐྱེ་ཞིང་། རེས་འཇོག་གི་ཚུལ་དུ་རིམ་གྱིས་སྐྱེ་བ་ཡིན་པའི་ཕྱིར། ད་དེ་ཡིན་ད་རེས་འཇོག་གི་ཚུལ་དུ་ད་རིམ་གྱིས་སྐྱེ་བ་རེད། དེ་ཡིན་དུས་ལྷ་མོ་དཔལ་སྒྲོན་གྱིས་ཞུས་པའི་མདོ་ལས། ད་འདི་གའི་གོང་དུ་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་གསུངས། ད་ལུང་གི་ཐོག་ནས་གསུངས་པ་ཡིན་ན་ལྷ་མོ་དཔལ་སྒྲོན་གྱིས་ཞུས་པའི་མདོའི་ནང་ནས་དགེ་བའི་སེམས་ཀྱང་སྐད་ཅིག་མ། མི་དགེའི་སེམས་ཀྱང་སྐད་ཅིག་མ་ཞེས་པ་དང་། དེ་ནས་ཡུམ་རྒྱས་པ་ལས། ད་ཡུམ་རྒྱས་པ་ང་རང་ཚོ་འབུམ་རེད་བ། འབུམ་ལས། དེ་ནས་སེམས་ཀྱིས་སེམས་མི་གཏོང་ཞིང་། སེམས་ཉིད་འགྲོགས་པར་མི་སྐྱེ་ཞེས་གསུངས་པས། འོ་ད་དེ་འདྲ་ཡིན་དུས། སེམས་ཀྱིས་སེམས་མི་གཏོང་ཟེར་ཡ་དེ། ཨ་ནི་སེམས་སྐད་ཅིག་སྔ་མ་དེ་འགག་འགྲོ་དུས་ཙ་ནས་དེ་ནི་སེམས་དེ་མཐོང་མཁན་གྱི་སེམས་སྐད་ཅིག་གཉིས་པ་དེ་སེམས་སྐད་ཅིག་དང་པོ་དེ་མཐོང་ཡག་གི་སེམས་དེ་ཡོད་མ་རེད། ག་རེ་ཟེར་ན་འགག་ཚར་རེད་བ། དེ་ཡིན་དུས་སེམས་གཉིས་དུས་གཅིག་ཏུ་འགྲོགས་པ་དེ་མི་སྐྱེ་ཞེས་གསུངས་པས། དོན་འདི་གོ་ན་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པ་ལ་ཚེགས་མེད། འོ་ད། སྟོང་ཉིད་ཅིག་ཅར་འཇུག་པ་མི་སྲིད་པའི་གནད་འགག་དེ་དང་གཅིག་ཨ་ནི་སྤང་གཉེན་དེ་གའི་དེ་གཅིག་སྐད་ཅིག་སྐད་ཅིག་ལ་ཡང་སྤང་གཉེན་གྱི་བསམ་པ་དེ་སྐྱེ་ཡ་ཡོད་པ་དེ་འདྲའི་གི་གནས་ཚུལ་ཅིག་ཤེས་པ་ཡིན་ན་དེ་ནི་སྐྱོན་སྤང་བ་དང་ཡོན་ཏན་སྒྲུབ་པ་ལ་ཡང་དཀའ་ཚེགས་ཡོད་མ་རེད། འཇིག་རྟེན་མགོན་པོས། འཇིག་རྟེན་མགོན་པོ་ཟེར་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་ཁ་སང་ང་རང་ཚོ་རྣམ་ཐར་ནང་ལ་ཞུས་པ་ཡིན་པ་དེ་ནི་ཨི་ཇུན་ཕུག་ཏུ། དེ་ནི་མཛེ་ནད་བཞེས་ནས་མཛེ་ནད་བཞེས་ནས་མཐར་མཛེ་ནད་ཀྱི་སྙུང་གཞི་ལས་གྲོལ་ནས་དེ་ནི་མཛེ་པོ་མཛེ་མོ་མང་པོ་ཅིག་ཡོད་ས་ལ་ཕེབས་ནས་དེ་ནི་མཛེ་ཐམས་ཅད་མཛུབ་འདེད་དུ་མཛད་པ་ཟེར་དུས་རྦད་དེ་སྡེབ་སྡེབ་ལ་ཕར་མཛེ་ཐམས་ཅད་མེད་པར་བཟོ་ཡ་དེ། དེའི་གནད་འགག་དེ་ཡང་དེ་འདིའི་ཨེ་ནི་སྟོང་ཉིད་ཅིག་ཅར་འཇུག་པ་མི་སྲིད་པའི་དེའི་རྒྱུ་མཚན་དང་། དེ་ནི་སེམས་ཀྱི་ནང་ལས་ཅིག་སྐད་ཅིག་གཅིག་གི་བྱེ་བྲག་གིས་ད་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་མཁན་འདྲ་པོ་ལྟ་བུ་དེ་ལྟ་བུ་ད་པའི་སྐད་ཅིག་སྐད་ཅིག་གིས་དེ་ནི་སེམས་ཀྱི་འགྱུར་བ་སྣ་ཚོགས་ཅིག་ཡོང་གི་ཡོད་པ། དེ་སོ་སོ་ལ་ཡང་དེ་ནི་ནུས་པ་འདྲ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པ། ད་དེ་ཚོ་ཐམས་ཅད་རྟེན་འབྲེལ་གྱི་གནད་འགག་དེ་འཇིག་རྟེན་མགོན་པོ་མཁྱེན་པ་ཡིན་དུས་དེ་ཐུགས་སུ་ཆུད་པ་ལས་བྱུང་བའི་གསུངས་པས། བདག་ཅག་རྣམས་ཀྱིས། བདག་ཅག་རྣམས་ཀྱིས་ད་ང་རང་ཚོ་ད་དེ་འཇིག་རྟེན་མགོན་པོ་འདི་གནང་བ་འདི་ད་ང་ཚོ་ད་ལྟ་དངོས་སུ་ཉམས་ལེན་གྱི་ཐོག་ལ་བྲིས་ནས་ཚུར་དགོངས་པ་འདྲ་པོ་བཞེས་པ་ཡིན་ན། བདག་ཅག་རྣམས་ཀྱིས་དགེ་བའི་རྟོག་པ་ནམ་སྐྱེས་པའི་དུས་སུ་བརྩོན་འགྲུས་དང་འབད་པས་ཉམས་སུ་བླངས། མི་དགེ་བའི་རྟོག་པ་ནམ་སྐྱེས་དུས་སུ་དེ་སྤང་བའི་ཐབས་ལ་འབད་པར་བྱ་གསུངས། འོ་ད་ང་རང་ཚོ་རྒྱུན་དུ་ད་རང་གི་སེམས་ལ་བརྟག་དཔྱད་བཏང་ཡོང་དུས་ཙ་ནས་དེ་ནི་ཅིག་མི་དགེ་བའི་རྟོག་པ་སྐྱེས་པ་དེ་ཤེས་པར་བྱེད། ད་དྲན་པ་ཤེས་བཞིན་གྱིས་བསྟེན་པའི་སྒོ་ནས་དེ་ནི་མི་དགེ་བའི་རྟོག་པ་སྐྱེས་པ་དེ་ཤེས་པར་བྱེད། དེ་ནི་ཅིག་དགེ་བའི་རྟོག་པ་སྐྱེས་པ་ཡིན་ན་ཡང་དེ་ནི་དགེ་བའི་རྟོག་པ་དེ་སྐྱེས་པ་ཤེས་པར་བྱས་ནས་དེའི་སྐབས་དེ་དགེ་བའི་རྟོག་པ་དེ་ཡང་གོང་ནས་གོང་དུ་སྤེལ་ནས་བརྩོན་འགྲུས་དང་འབད་པ་ཆེན་པོའི་སྒོ་ནས་ཉམས་སུ་བླང་དགོས་རེད། འོ་ད་མི་དགེ་བའི་རྟོག་པ་ནམ་སྐྱེས་པའི་དུས་སུ་དེ་སྤང་བའི་ཐབས་ལ་འབད་པར་བྱེད་དགོས་རེད་ཟེར་ནས། ད་དཔེར་ན་ང་རང་ཚོ་ཡང་དག་པའི་སྤོང་བ་བཞིའི་ནང་ནས་ཨེ་ནི་དགེ་བའི་རྟོག་པ་སྐྱེས་པ་མི་ཉམས་པར་བྱེད་པ་དང་མི་ཉམས་པ་གོང་ནས་གོང་དུ་སྤེལ་དགོས་པ། དེ་ནི་མི་དགེ་བའི་རྟོག་པ་ཨེ་ནི་སྐྱེས་པ་དེ་མ་སྐྱེས་པར་བྱེད་པ་དང་། དེ་ནི་མི་དགེ་བའི་རྟོག་པ་སྐྱེས་པ་དེ་སྤང་བར་བྱེད་པ་དང་། དེ་ནི་མ་སྐྱེས་པ་དེ་དེ་ནི་མ་སྐྱེས་པར་བྱེད་ཡ། ད་དེ་འདྲས་ཀྱི་འབད་བརྩོན་བྱེད་དགོས་རེད་གསུངས་རེད་བ། ད་ཡང་དག་སྤོང་བཞི་ནང་གི་འོ་དེ་ནང་བཞིན་ཅིག་དེ་ནི་ང་རང་ཚོ་ལ་ཡ་ཅིག་དུས་རྒྱུན་དུ་རང་གི་སེམས་ལ་ཡང་བརྟག་དཔྱད་བཏང་ནས་དེ་ནས་ཅིག་དགེ་བའི་རྟོག་པ་སྐྱེས་པ་ཡིན་ནའི་ཧ་གོ་བ་བྱེད། མི་དགེ་བའི་རྟོག་པ་སྐྱེས་པ་ཡིན་ནའི་ཤེས་པ་བྱེད། འོ་ད་འདི་བྱེད་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། རྡོ་རྗེའི་གསུང་། སེམས་ལས་བྱུང་བ་ལས་ཀྱང་། སེམས་ལས་བྱུང་བ་ལས་ཀྱང་ཆེ་བ་འདི་བཞུགས་ལ་ཟེར། ད་འདི་འདི་ཡིན་པ་འདྲ། རྩ་ཚིག་ནང་ལ་ཚིགས་བཅད་ནང་ལ། སེམས་བྱུང་ལས་ཀྱང་སེམས་ནི་འབྱུང་བའང་ཡོད་གསུང་ཡ་དེ་ཡིན་པ་འདྲ། ཆེ་བ་འདི་བཞུགས་ལ། དེ་ལ་སྤྱིར་སེམས་དང་སེམས་བྱུང་གཉིས་ལས། སེམས་གཞིར་གྱུར་པ་ལས། སེམས་ཟེར་མཁན་དེ་ད་གཙོ་སེམས་འདྲ་བོ་ཅིག་ལ་ཡ་གསུང་གི་ཡོད་ས་རེད་བ། སེམས་གྱུར་པ་ལས་ཁྱད་པར་གྱི་ཆོས་སེམས་བྱུང་བྱ་བ་འབྱུང་སྟེ། ད་སེམས་སེམས་བྱུང་དེ་དབུས་མཐའ་ལས། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཞེས་གསུངས་པས། ད་དབུས་མཐའ་རྣམ་འབྱེད་ཀྱི་ལུང་གཅིག་དྲངས་གནང་ནས། ཨ་ནི་དེ་ལ་དོན་མཐོང་ཟེར་དུས་དོན་ཟེར་དུས་ད་ཡུལ་གྱི་རྣམ་པ་ད་གཙོ་ཆེ་བ་འདྲ་བོ་རེད་བ། ད་ཡུལ་གྱི་རྣམ་པ་རགས་པ་འདྲ་བོ་ཅིག་ཤེས་མཁན་དེ་ལ་རྣམ་པར་ཤེས་པ་བྱེད། ཨ་ནི་ད་ཡུལ་གྱི་རྣམ་པ་དེ་བྱེ་བྲག་ཕྱེ་ནས་དེ་ནི་ཕར་ཅིག་དབྱེ་ཞིབ་བྱེད་མཁན་དེ་ལ་ཡང་སེམས་བྱུང་ཟེར་ནས་སེམས་ལས་བྱུང་ཞེས་གསུངས་པས། སེམས་ནི་དོན་གྱི་མིང་ཡིན་ལ་ཟེར། ད་སེམས་ཟེར་མཁན་དེ་དོན་གྱིའམ་ཡུལ་དེའི་རྣམ་པ་རོབ་ཙམ་ཤེས་པ་དེ་ལ་ཡང་སེམས་རེད། སེམས་བྱུང་ནི་དེའི་ཁྱད་པར་གྱི་ཆོས་ཡིན་པས་སྒྲོ་འདོགས་ཆོད་པའི་དོན་དེ་ལ་སེམས་ཟེར། དེས་ན་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན་ཟེར། ད་རྟོག་ཅིང་དཔྱོད་པ། རགས་པའི་རྟོག་པ་དང་ཞིབ་མོ་དཔྱོད་པ། ད་རྟོག་དཔྱོད་ཟེར་མཁན་དེ་གཅིག་རགས་པ་ཙམ་རྟོགས་པར་བྱེད་པ་དང་། དེ་ནི་དེ་ལ་ཡང་ཞིབ་ཚགས་ཀྱི་དབྱེ་ཞིབ་བྱེད་མཁན་དེ་ལ་དཔྱོད་པ་ཟེར། ད་རགས་རྟོག་ཞིབ་དཔྱོད་ཟེར་གྱི་རེད་བ། ང་ཚོ་ནང་རགས་རྟོག་ཞིབ་དཔྱོད་བྱེད་པ་དེ་སེམས་བྱུང་ཡིན་ཟེར། འདིར་ཞལ་སྔ་ནས་དེ་གཅིག་པུར་མ་ངེས་ཏེ་ཟེར། ད་ཡང་འཇིག་རྟེན་མགོན་པོ་དགོངས་པ་ལ་ད་སྤྱིར་བཏང་གི་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཚོ་ད་ག་རེ་གསུངས་པ་རེད། དེ་ཞལ་གྱིས་བཞེས་ཀྱི་ཡོད་རེད། ཡིན་ན་ཡང་དེ་གཅིག་པུར་མ་ངེས་ཏེ། སེམས་བྱུང་ལས་ཀྱང་སེམས་བྱུང་བྱ་བ་འདི་ཡང་ཡོད་གསུངས། ད་སྤྱིར་བཏང་ནས་བཤད་པ་ཡིན་ན་དེ་ནི་སེམས་ལས་སེམས་བྱུང་བྱུང་གི་རེད་ཟེར་ཡ་དེ་དེ་འདྲ་རེད། ད་ཡིན་ན་ཡང་སྐབས་རེ་ཨེ་ནི་སེམས་བྱུང་ལ་བརྟེན་ནས་ཡང་སེམས་བྱུང་བ་དེ་འདྲ་ཡང་ཡོང་གི་རེད་ཟེར་བྱས་ནས་ད་དེ་གསུང་གི་ཡོད་ས་རེད། ཡོད་གསུངས། སྤྱིར་སྒྲོ་འདོགས་ཆོད་པ་དེ་སེམས་ཡིན་པ་ལ་མཐུན། ད་སྤྱིར་ད་ཞིབ་ཚགས་བྱས་ནས་དེ་ཡུལ་དེ་དཔེར་ན་བུམ་པ་ལྟ་བུ་ཅིག་ལ་ཐོག་མར་ཨ་ནི་འདི་འདི་རེད་ཨ་བསམ་པ་འདྲ་པོ་ཅིག་དབྱེ་ཞིབ་བྱས་ནས་ཨ་ནི་ད་དེ་ལ་གཞུག་གུ་ཨོ་ད་འདི་བུམ་པ་རེད་འདུག་བསམ་པ་ལྟ་བུ་དེ་ཨ་ནི་སེམས་ཡིན་པ་ལ་གཞི་མཐུན་པ་རེད། ཁྱད་པར་གྱི་ཆོས་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན་པ་ཡང་མཐུན་ཟེར། ད་དེའི་དཔེར་ན་བུམ་པའི་ཁྱད་ཆོས་དེ་ནི་དཔེར་ན་བུམ་པ་དེ་གསེར་གྱི་བུམ་པ་ཡིན་དང་དངུལ་གྱི་བུམ་པ་ཡིན་ལྟ་བུ་དེ་འདྲའི་ཞིབ་ཕྲའི་རྟོག་དཔྱོད་བྱེད་མཁན་དེ་ལྟ་བུ་སེམས་བྱུང་ཡིན་པ་ཡང་མཐུན་ཏེ། རྟོག་དཔྱོད་བྱས་པའི་སྒྲོ་འདོགས་ཆོད་པ་དེ་ཉིད་སེམས་ཡིན་པས་ཟེར། ད་རྟོག་དཔྱོད་བྱས་ཚར་རེ་གཅིག་གི་སྒྲོ་འདོགས་ཆོད་ནས་ད་བུམ་པ་རེད་བསམ་པའི་དེ་སེམས་རེད། སེམས་ཡིན་པས་སེམས་དེ་ལས་སེམས་བྱུང་བ་ཡིན་གསུངས་རེད། ད་འདིར་གཅིག་ལ་མཚོན་ན། ད་འདི་དཔེ་གཅིག་ལ་དཔེ་བཞག་ནས་གསུང་གི་འདུག་ག། འདི་གཅིག་ལ་མཚོན་ན། བདག་རབ་ཏུ་བྱུང་དགོས་སྙམ་པའི་བསམ་པ་སྐད་ཅིག་མ་དེ་སེམས་ཡིན་ཟེར། ད་དཔེར་ན་ང་རང་ཚོ་གང་ཟག་གཅིག་ངོས་ནས་བཤད་པ་ཡིན་ན། དེ་ནི་ང་རབ་ཏུ་བྱུང་དགོས་བསམ་པའི་དེ་འདྲའི་གི་སྐད་ཅིག་མའི་བསམ་པ་དེ་སེམས་རེད། སྐད་ཅིག་གཉིས་པ་ཕྱིན་ཆད་ལ། སྐད་ཅིག་གཉིས་པ་ཕྱིན་ཆད་ལ་རབ་ཏུ་འབྱུང་བ་ལ་རྐྱེན། ད་དཔེར་ན་སོ་ཐར་གྱི་སྡོམ་པ་སྦྱིན་མཁན་གྱི་མཁན་པོ། སྤང་བླང་གི་གནས་སྟོན་པའི་སློབ་དཔོན། ད་དེ་བཞིན་གྱི་ཅིག་ད་གསང་སྟེ་སྟོན་པ་དང་དུས་འཁོར་བ་ལ་སོགས་པ་ད་དེ་འདྲའི་མང་པོ། ད་དཔེར་ན་དགེ་སློང་ལྔ་ཚོགས་དང་10་ཚོགས་ལ་སོགས་པ་དེ་འདྲའི་ཚོགས་དགོས་ཡོད་རེད། དཔེར་ན་དགེ་སློང་གི་སྡོམ་པ་བཞེས་པའི་སྐབས་ལ་དེ་གའི་གི་མཐུན་རྐྱེན་ཚོགས་དགོས་སྙམ་ནས་དེ་ནི་དེའི་མཐུན་རྐྱེན་སྒྲུབ་པ་དེ་སེམས་བྱུང་རེད་ཟེར། ད་ཞིབ་ཕྲའི་ལས་ཀ་འདྲ་པོ་བྱས་དེ་ད་སེམས་བྱུང་ལྟ་བུ་ཅིག་ལ་བཞག་པ་རེད་ཟེར། ད་དཔེ་འདྲ་པོ་གསུང་དགོས་རེད་བ། དེ་ལ་བརྟེན་ནས་རབ་བྱུང་སྒྲུབ་པ་དེ་སེམས་ཡིན་ཏེ་ཟེར། ད་དེ་འདྲའི་གི་མཁན་སློབ་གྲྭ་ཚང་གི་དབུས་སུ་དེ་ནས་རབ་བྱུང་གི་སྡོམ་པ་སྒྲུབ་པ་དེ་དེ་ནི་སེམས་ཡིན་ཏེ། བསམ་པ་སྐད་ཅིག་མ་དང་པོའི་སེམས་དེ། བསམ་པ་སྐད་ཅིག་མ་དང་པོའི་སེམས་དེ་གྲུབ་པ་ཡིན། དང་པོའི་སེམས་དེ་གྲུབ་པ་རེད། གཉིས་པ་བདག་བཙུན་པ་ཞིག་བྱ་དགོས་སྙམ་པ་དེ་སེམས། བཙུན་པོ་བྱེད་པ་ལ་ཉོན་མོངས་སྤོང་དགོས་སྙམ་ནས་སྤངས་པ་དེ་སེམས་བྱུང་། སྤངས་ནས་བཙུན་པོ་ཞིག་བྱུང་བ་གོང་གི་སེམས་དེ་གྲུབ་པ་ཡིན་ཟེར། ད་བྱས་ན་མདོར་ན་ཅིག་དེ་སེམས་དང་སེམས་བྱུང་གཉིས་པོ་དེ་དང་པོ་སེམས་ལ་བརྟེན་ནས་སེམས་བྱུང་བྱུང་། ཨ་ནི་དེ་ནས་སེམས་བྱུང་གི་དེའི་དཔྱད་ཞིབ་འདྲ་པོ་བྱས་ཚར་རེ་རྗེས་ཀྱི་གཞུག་གུ་དེ་སེམས་བྱས། ཡང་སེམས་དེ་ནས་ཡང་སླར་ཡང་ཅིག་སེམས་བྱུང་དཔྱད་ཞིབ་བྱེད་མཁན་འདྲ་པོ་ཅིག་ད་དེ་འདྲས་ཅིག་ཡོང་གི་ཡོད་པ་རེད་བ། དེ་འདྲས་ཡིན་དུས་ཙང་ནས་སེམས་བྱུང་ལས་ཀྱང་སེམས་ནི་འབྱུང་བ་རེད་ཟེར་ཡག་གི་དོན་དག་དེ་ཡིན་པ་འདྲ། སེམས་དེ་གྲུབ་པ་ཡིན་ཟེར། གསུམ་པ་བདག་ཐེག་ཆེན་པ་ཞིག་བྱ་དགོས་སྙམ་པ་དེ་སེམས། ད་དེ་ད་ཅི་དེ་དགེ་སློང་སྒྲུབ་ཡག་གི་ཐོག་ནས་གསུང་གི་འདུག་བ། སེམས་སེམས་བྱུང་གི་གྲུབ་ཚུལ་དེ། ད་གསུམ་པ་བདག་ཐེག་ཆེན་པ་ཞིག་བྱ་དགོས་སྙམ་པ་དེ་སེམས། ད་ཐེག་ཆེན་པ་དེ་བྱེད་པ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་སྙམ་ནས་སེམས་བསྐྱེད་པ་དེ་ད་སེམས་བྱུང་རེད། འདུན་དང་སྨོན་པའི་ལས་ཅན་དེ་ཞིག་ཡོད་རེད་པ། ད་དཔེར་ན་ང་རང་ཚོ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་དམ་བཅའ་ཡག་ལ་སོགས་པ་དེ་ཚོ་ད་དེ་ཚོ་ཨེ་ནི་སེམས་བྱུང་རེད། དེ་ཐེག་ཆེན་ལས་གྲུབ་པ་དེ་གོང་གི་སེམས་དེ་གྲུབ་པ་ཡིན་པས། ད་དེ་ཐེག་ཆེན་པར་གྲུབ་པ་དེ་ཟེར་དུས་ཙང་ནས་ད་སེམས་བསྐྱེད་ཀྱི་སྡོམ་པ་བླངས་ཚར་ནས་ཨ་ནི་ད་དེ་ཐེག་ཆེན་གྱི་གང་ཟག་ཆགས་པ་རེད་བ། དེ་ཡིན་དུས་ཐེག་ཆེན་གྱི་གང་ཟག་གྲུབ་པ་དེ་སེམས་དེ་གྲུབ་པ་ཡིན་པས། དེ་ལྟར་ན་སེམས་བྱུང་ལས་ཀྱང་སེམས་འབྱུང་ངོ་། ལུང་གིས་ཀྱང་དེ་ལྟར་གྲུབ་སྟེ་ཟེར། ད་ད་ཅི་དེ་གོང་གི་དཔེ་དེ་གས་དེ་བཞག་གནང་བ་རེད་བ། ད་ལུང་གི་ཐོག་ནས་ཀྱང་ཨེ་ནི་དེ་ལྟར་དུ་གྲུབ་པ་རེད། གསུང་རབ་ཕལ་ཆེར་ལས་རྟེན་འབྲེལ་12་ལ། ད་རྟེན་འབྲེལ་ཡན་ལག་12ལ། སེམས་མ་རིག་པ་ལ་བརྟེན་ནས་སེམས་བྱུང་འདུ་བྱེད་51། ད་དཔེར་ན། རྟེན་འབྲེལ་12མ་རིག་པ་དེ་ལ་བརྟེན་ནས་མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་དེ་ལ་ཡང་དེ་ནི་དཔེར་ན་སེམས་འདུ་བྱེད་པའི་ཚུལ་དེ་ལ་དེ་ནི་རྣམ་གཞག་མང་པོ་ཅིག་གསུངས་ཡོང་དུས་ཨེ་ནི་སེམས་བྱུང་51ཟེར་མཁན་ཅིག་རེད་བ། དེ་འདྲས་ཅིག་ད་ནི་སེམས་བྱུང་གི་རྣམ་གཞག་དེ་འདྲས་ཅིག་གསུང་གི་ཡོད་པ་རེད། དེ་ཡིན་དུས་འདུ་བྱེད་ལ་བརྟེན་ནས་རྣམ་པར་ཤེས་པ་སེམས་བྱུང་སྟེ། ད་འདུ་བྱེད་དེ་ལ་བརྟེན་ནས། ད་ནི་ང་རང་ཚོ་ཐོག་མར་མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་དེ་ནི་རྣམ་པར་ཤེས་པ་ཟེར་མཁན་དེ་སེམས་རེད། དེ་ཡིན་དུས་རྣམ་པར་ཤེས་པ་དེ་ཡོང་གི་འདུག་བ། འདུ་བྱེད་དེ་སེམས་བྱུང་རེད། རྣམ་པར་ཤེས་པ་དེ་སེམས་རེད། སེམས་བྱུང་དེ། ལང་ཀར་གཤེགས་པ་ལས། སེམས་ནི་ཀུན་གཞིའི་རྣམ་ཤེས་ཏེ། སེམས་ནི་ཀུན་གཞིའི་རྣམ་པར་ཤེས་པ་དེ་རེད། མདོ་ལང་ཀར་གཤེགས་པའི་དགོངས་པ། ངར་འཛིན་ཉོན་མོངས་ཡིད་ཡིན་ཞིང་། དེ་ནི་དཔེར་ན་ངར་འཛིན་པའི་ཡིད་དེ་ད་འདི་རྣམ་ཤེས་ཚོགས་བརྒྱད་ཀྱི་ཐོག་ནས་གསུང་གི་ཡོད་ས་རེད། ཨེ་ནི་ངར་འཛིན་པ་དེ་ཉོན་མོངས་པ་ད་ཉོན་ཡིད་རེད། ཉོན་ཡིད་ཡིན་ཞིང་། གང་ཞིག་ཡུལ་ལ་འཛིན་བྱེད་པ། དེ་ལ་རྣམ་པར་ཤེས་ཞེས་བརྗོད། ཨ་ནི་གང་ཞིག་གི་ཡུལ། དེ་ནི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་གའི་ད་ཅིག་ཡིན་ནའི་འདྲ་ཆོས་དང་བཅས་པ་དེ་ལ་ཡང་དེ་ནི་འཛིན་པར་བྱེད་པ་དེ་ལ་རྣམ་པར་ཤེས་པའི་ཞེས་བརྗོད་ཀྱི་ཡོད་རེད་གསུངས་པས། སེམས་རྣམ་པར་ཤེས་པ་ལ་བརྟེན་ནས། སེམས་རྣམ་པར་ཤེས་པ་ལ་བརྟེན་ནས་12ཀྱི་བར་དུ་རིམ་བཞིན་དུ་འབྱུང་སྟེ། ལུ་གུ་རྒྱུད་ཀྱི་རྣམ་པ་དང་འདྲ་བར། སེམས་ལ་བརྟེན་ནས་སེམས་བྱུང་འབྱུང་། ད་ལུ་གུ་རྒྱུད་ཟེར་མཁན་དེ་དཔེར་ན་ང་རང་ཚོ་ལྕགས་དེ་འདྲའི་གི་ལྕགས་ཐག་གཅིག་གི་ནང་ལ་གཅིག་བརྒྱུས་ནས་སྦྲེལ་བཞག་པ་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ནང་བཞིན་ཅིག་ད་དཔེར་ན། དང་པོ་སེམས་ནས་སེམས་བྱུང་བྱུང་། ཡང་སེམས་བྱུང་ནས་སེམས་བྱུང་། སེམས་བྱུང་ནས་ཡང་སེམས་བྱུང་ནས་སེམས་བྱུང་། ད་དེ་འདྲའི་བྱས་ནས་ལུ་གུ་རྒྱུད་སྦྲེལ་བསྡད་པ་ཅིག་རེད། ལུ་གུ་རྒྱུད་ཀྱི་རྣམ་པ་དང་འདྲ་བར་སེམས་ལ་བརྟེན་ནས་སེམས་བྱུང་འབྱུང་། སེམས་བྱུང་ལ་བརྟེན་ནས་དེ་དང་དེར་སྒྲོ་འདོགས་ཆོད་པའི་སེམས་འབྱུང་བར་གསུངས་པས། རྒྱུ་དཀར་ཡུག་དང་འབྲས་བུ་དཀར་ཡུག་གི་ཚུལ་དུ་འབྱུང་བ་ཡིན་ཏེ། ད་རྒྱུ་དཀར་ཡུག་དང་འབྲས་བུ་དཀར་ཡུག་གསུང་ཡ་ད་དེ་མིན་འགྲོ་ད་ཅིག་རྒྱུ་དཀར་ཡུག་དང་འབྲས་བུ་དཀར་ཡུག་ད་དཔེར་ན་རྒྱུ་དཀར་པོ་ཅིག་ཡིན་པ་ཡིན་ན་དེའི་ཨ་ནི་དེ་ལས་བྱུང་བའི་འབྲས་བུ་དེ་དེ་ནི་དཀར་པོ་ད་དེ་འདྲས་མ་ང་རང་ཚོ་ལས་དེ་མ་སོང་ནས་དེ་འདྲས་ཡུག་ཡུག་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་གཅིག་གིས་གཅིག་ནས་མ་ལུ་གུ་རྒྱུད་དུ་འབྲེལ་བསྡད་པ་འདྲ་བ་ཅིག་གི་ཚུལ་གསུངས་པ་མིན་འགྲོ། དཀར་ཡུག་དང་འབྲས་བུ་དཀར་ཡུག་གི་ཚུལ་དུ་བྱུང་བ་ཡིན་ཏེ། དེ་ཡང་བཅད་ཤེས་དང་མཐུན་པ་བཞི་རེ་བྱས་ནས་ཁྱད་པར་གྱི་བཞི་པ་བསྟན་པ་ཡིན་གསུངས། ད་འདི་བཅད་ཤེས་འདི་ད་སྤྱིར་བཏང་གི་སེམས་སེམས་བྱུང་གི་རྣམ་གཞག་ལ་སོགས་པ་དེ་ཚོ་ནི་སྤྱིར་གྱི་གསུངས་པ་དང་གཅིག་པ་རེད་གསུངས་པ་རེད། ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་ཡུལ་གྱི་ངོ་བོ་ཙམ་ད་འཛིན་པ་དེ་སེམས་དང་ཨེ་ནི་དེའི་ཡུལ་གྱི་ཁྱད་པར་དེ་རྟོགས་བྱེད་དེ་ལ་སེམས་བྱུང་ཟེར་བྱས་ནས་ད་དེ་འདྲས་ཅིག་ད་དབྱེ་ཞིབ་འདྲ་པོ་གནང་གི་ཡོད་རེད་བ། མདོར་ན་བཤད་པ་འདི་ད་ང་རང་ཚོ་ཅིག་དེ་འདྲས་ཀྱི་དཔྱད་པ་མ་བྱེད་མཁན་འདྲ་པོ་ཅིག་ཡིན། ད་མདོར་ན་བཤད་པ་ཡིན་ན་ད་ང་རང་ཚོ་སེམས་ཀྱི་རྣམ་རྟོག་འདྲ་པོ་ཅིག་ད་ཁོ་ག་རེ་ཡིན་ནའི་ཨེ་ནི་ཐོག་མར་དཔེར་ན་ཡུལ་འདྲ་པོ་ཅིག་རགས་པ་ཅིག་མཐོང་། ཨེ་ནི་དེའི་རྗེས་ལ་ཡ་དེ་ནི་དེ་ལ་ཡ་འོ་ད་དེ་ཞིབ་ཕྲ་འདྲ་པོ་ཅིག་རྟོག་དཔྱོད་བྱེད་མཁན་གྱི་བསམ་པ་འདྲ་པོ་ཅིག་སྐྱེས་ཡོང་དུས། ད་དེ་འདྲས་ཅིག་ལ་ཡ་དེ་ནི་སེམས་སེམས་བྱུང་གི་བྱས་ནས་དབྱེ་ཞིབ་འདྲ་པོ་ཅིག་གནང་ཡོད་རེད་བ། དེ་འདྲས་ཡིན་དུས་ཨེ་ནི་ད་དེ། བཅད་ཤེས་དང་མཐུན་པའི་སྒོ་ནས་བྱེ་བྲག་ཁྱད་པར་གྱི་བཞི་པ་དེ་གསུངས་པ་ཡིན་གསུངས་པ་འདྲ། ད་བྱས་ན་ད་དེ་རིང་འདི་ག་ཅིག་ལ་ཞུས་བཞག་ན་ད་ང་རང་ཚོ་རྟེན་འབྲེལ་གྱི་ཚོམས་ཀྱི་དེ་ནས་ཚིག་ཁ་ཤས་ཅིག་མར་ཞུས། ཨེ་ནི་ད་སང་ཉིན་ནས་ང་རང་ཚོ་རྟེན་འབྲེལ་གྱི་ཚོམས་འདི་ཞུ་ཡ་དང་། ཨེ་ནི་དེ་ནས་ད་ང་རང་ཚོ་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་གྱི་རྩིས་གཞི་དེ་ད་རོབ་བསྡུས་འདྲ་པོ་ཅིག་མར་ཞུས་ཚར་རེད། ཨེ་ནི་དེ་ཡིན་དུས་དེ་ནི་དེ་ད་ལྟ་ཁོང་རྣམ་པ་སློབ་སྤྱི་རྣམ་པ་ཚོས་རེ་བ་གསུང་ཡ་ལ་དེ་ནི་ང་ཚོ་དེ་བཀའ་རྙིང་བཤད་སྒྲུབ་གླིང་གི་བཤད་གྲྭ་ལ་ཡ་དེ་ནི་ད་བོད་སྤྲུལ་རིན་པོ་ཆེ་གིས་བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མའི་དེ་ནི་གསུང་ཨེ་ནི་ཤེར་ཕྱིན་གྱི་འགྲེལ་པ་ཨེ་ནི་ད་ག་ནང་བཞིན་གྱི་ད་ལྟ་དབུ་མ་བཞི་བརྒྱ་པ་ཨེ་ནི་དེ་བཞིན་གྱི་ལྟ་གྲུབ་ཤན་འབྱེད་འདི་གས་དེ་ཁོང་རྣམ་པའི་སློབ་གྲྭའི་སློབ་ཚན་གྱི་ཁོངས་སུ་གནང་གི་ཡོད་རེད། སློབ་སྦྱོང་གནང་གི་ཡོད་རེད། ད་དེ་འདྲས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བསྐྱང་གི་ཡོད་ས་རེད། ཨེ་ནི་དེ་ཡིན་དུས་དེ་ཨེ་ནི་ལུང་གཅིག་འདོན་རོགས་བྱེད་ཟེར་དེ་འདྲས་གསུང་གི་འདུག་ཨེ་ནི་དེ་ཡིན་དུས་ ཨེ་ནི་ད་རྩ་བའི་ཅིག་བོད་ཕྲུག་རིན་པོ་ཆེ་ཨེ་ནི་ད་ང་རང་ཅིག་བླ་མ་སྐྱེས་བུ་དམ་པ་རྩ་ཆེན་པོ་དེ་འདྲ་མཇལ་ཡག་གི་བསོད་ནམས་ཅིག་ནི་དངོས་གནས་ཡོད་ས་རེད། སྐྱེས་བུ་དམ་པ་དེ་འདྲའི་གི་ཞལ་མཇལ། ཨེ་ནི་གསུང་གི་བདུད་རྩི་རིལ་བུ་དེ་འདྲའི་ཐོས་མྱོང་བ་རེད། ཡིན་ན་ཡང་རང་ཉིད་ཅིག་སྐྱེས་སྦྱངས་ཀྱི་ཤེས་རབ་དམན་པ་དང་སྤུ་གུ་ཆུང་ཆུང་འདྲ་བོ་ཡིན་དུས་དོ་སྣང་འདྲ་བོ་མེད་པ་བྱས་ནས་ཨེ་ནི་ཅིག་སྤངས་རྟོགས་ཀྱི་ཡོན་ཏན་ལ་སོགས་པ་དེ་འདྲའི་ནི་གང་ཡང་ཨེ་ནི་རྒྱུད་ལ་སྐྱེ་ཐུབ་ཡག་གི་མེད་པ་རེད། རེད་དེ་ཡིན་ན་ཡང་དེ་ནི་ལུང་ཅིག་ནི་ད་ཏན་ཏན་གྱི་ཐོབ་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ད་དེ། བོད་ཕྲུག་རིན་པོ་ཆེ་ངོ་མ་རང་གི་ཞལ་ནས་མར་ལུང་ཐོབ་བསྡད་པ་ཡིན་དུས་དེ་ནི་ལུང་རྒྱུན་དེ་ཏོག་ཙམ་ཡག་པོ་འདྲ་པོ་ཅིག་ཡོང་ས་རེད། ཨེ་ནི་དེ་ལུང་ཅིག་འདོན་རོགས་བྱེད་གསུང་གི་འདུག་དེ་འདྲ་ཡིན་དུས་དེ་ནི་སང་ཉིན་ནས་ང་རང་ཚོ་ཡང་དགོང་ཕྱི་གི་དེ་མར་ཞུ་གིན་ཞུ་གིན་ལ་ཨེ་ནི་དུས་ཚོད་ཡང་ཏོག་ཙམ་ཏོག་ཙམ་ཅིག་སྐར་མ་15་ཙམ་20་ཙམ་དེ་འདྲས་ཅིག་མར་ལུང་ཅིག་ཕུལ་ཡག་གི་འཆར་གཞི་འདྲ་པོ་ཡིན། ཨེ་ནི་ད་དེ་ཚོ། དངོས་གནས་ཅིག་སྤྱིར་གྱི་ང་རས་ཅིག་དགོང་ཕྱི་ཡིན་ནའི་འདྲ་སྔ་འདོན་ཡིན་ནའི་འདྲ་དེ་ནས་ཅིག་ལུང་ཅིག་འདོན་རོགས་གསུང་ཡག་དེ་ད་ཅིག་རང་གི་གང་ཐུབ་ཐུབ་ཀྱིས་ཅིག་འདོན་ཐུབ་པ་དེ་འདོན་གྱི་ཡོད། དེ་འདོན་ཡག་དེ་ཅིག་ང་རང་རང་ཉིད་ཅིག་ཤེས་ཀྱི་ཡོད་པ་དང་ང་རང་རང་གིས་ཅིག་ཉམས་སུ་ལེན་ཐུབ་ཀྱི་ཡོད་པ་ལ་བརྟེན་ནས་རྒྱུ་མཚན་དུ་བྱས་ནས་ཞུས་པ་དེ་འདྲ་གང་ཡང་མེད། མེད་དེ་ཡིན་ནའི་ཅིག་སྤྱིར་བཏང་གི་རྩ་བའི་བླ་མ་དེ་གའི་རྣམ་པ་ཐམས་ཅད་དངོས་གནས་སྐུ་ན་བགྲེས་པོ་ཤ་སྟག་རེད། ཨ་ནི་ཁོང་རྣམ་པས་ཅིག་དེ་འདྲའི་གི་ཅིག་དངོས་གནས་དཔལ་འབྱོར་རྡོ་རྗེ་འཆང་ལྟ་བུ་དགུང་ལོ་80་ལྷག་ལ་ཕེབས་ནས་གཞི་ནས་སྔ་འདོན་གྱི་དེ་ཚོ་ཅིག་ཁྲིད་ལུང་གནང་བྱེད་དུས་དཔེ་སྤྱན་གྱིས་མ་གཟིགས་པ་འོ་བརྒྱལ་དེ་འདྲས་ཡོད་རེད། དེ་སྐུ་ངལ་གསོ་ཡོང་དུས་ད་ད་ལྟ་ཅིག་ང་རས་ཅིག་རྩ་བའི་བླ་མའི་ད་བཀའ་དྲིན་གསོ་ཡག་གི་ཆེད་དུ་ཨ་ནི་ཅིག་རྣམ་པ་ཚོ་དོན་གཉེར་གནང་མཁན་ཚོ་ལ་ལུང་གང་ཕུལ་ཐུབ་ཐུབ་ཅིག་ཕུལ་རེ་ཡིན་ན་དེ་བླ་མ་ལ་ཡ་སྒྲུབ་པའི་མཆོད་པ་ཕུལ་བ་ཅིག་དང་ཨ་ནི་བཀའ་དྲིན་གསོ་ཡག་གི་མཚོན་བྱེད་ཙམ་ཅིག་ཡོང་གི་རེད་བསམ་དེ་འདྲས་སུ་ཕུལ་རེ་ཡིན་མ་གཏོགས་ཅིག་ཡང་ང་རས་ཅིག་ཤེས་ཀྱི་ཡོད་པ་དང་དེ་འདྲས་ལ་བརྟེན་ནས་བྱས་ནས་དེ་ཕུལ་གྱི་ཡོད་ཟེར་ཞུ་གི་མེད། དེ་ཡིན་དུས་ཨ་ནི་སང་ཉིན་ནས་འོ་ད་ང་ཚོ་དེའི་ལུང་དེ་ད་ག་ལེ་ག་ལེ་མ་ཅིག་འབུལ་ཐུབ་པ་བྱས། ཨ་ནི་ད་རྣམ་པ་ཚོ་ཐམས་ཅད་ད་གཙོ་ཆེ་ཤོས་ནི་ངས་ད་གསལ་བཤད་འདྲ་པོ་ཞེ་དྲག་མང་པོ་ཅིག་ཞུ་ཤེས་ཀྱི་མ་རེད་ལ་ཞུ་ཐུབ་ཀྱི་མེད། ད་སྤྱིར་བཏང་གི་ལོ་རྒན་འཁོགས་ཆགས། དེ་ནས་སྤྱིར་བཏང་གི་ལོ་རྒན་འཁོགས་ཆགས་དུས་ཁོ་དབང་པོ་དེ་ག་རེ་ཡིན་ནའི་ཉམས་འགྲོ་གི་འདུག་བ། དེ་དངོས་གནས་ཏན་ཏན་རེད་འདུག་དཔེར་ན་མི་ངོ་ཤེས་པ་དེ་འདྲའི་གི་མིང་དེ་འདྲ་ཡིན་ནའི་ཧོབ་ཏེ་ཁ་ལ་ཁྱོན་ནས་མ་དྲན་པ་དེ་འདྲ་ཆགས་འགྲོ་གི་འདུག་ནམ་རྒྱུན་འདྲིས་བསྡད་པའི་མི་ཡིན་ནའི་ངོ་ཤེས་ནའི་ཡང་སྐབས་རེ་མིང་དེ་མ་དྲན་པ་བསམ་བློ་རྒྱུན་རིང་པོ་བཏང་དགོས་མཁན་དེ་འདྲ་ཆགས་ཡོང་གི་འདུག་དེ་ཡིན་དུས་དེ་ནི་ད་རྒན་འཁོགས་ཀྱི་རྟགས་མཚན་འདྲ་བོ་རེད། ད་དེ་འདྲ་ཡིན་དུས་གཅིག་གི་ཞེ་པོ་ལུང་རིགས་ཀྱི་སྤྲོས་པ་རྒྱ་ཆེན་པོ་སྐྱེས་ནས་གཅིག་ཞེ་པོ་དེ་འདྲ་ངས་ཞུ་ཐུབ་ཀྱི་མ་རེད་ལ། ཨེ་ནས་རང་གི་ཞུ་ཤེས་ཀྱི་ཟེར་མེད། མེད་དེ་ཡིན་ན་ཡང་དེ་ནི་ང་རང་ཚོ་ཐམས་ཅད་མདོར་ན་ནི་བཤད་པ་ཡིན་ན། རྗེ་གསུང་གི་མགོན་པོ་དགོངས་པ་དེ་ད་དངོས་གནས་ཁོ་རང་གིས་གསུངས་པ་ད་ག་རང་རེད། ངའི་ཆོས་ཐམས་ཅད་མདོར་ཧྲིལ་སེ་དྲིལ་ན་བྱང་ཆུབ་ཀྱི་སེམས་ཉིད་ཡིན། འོ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཉམས་ལེན་བྱེད་མཁན་ཅིག་ཡོད་ན་དེ་ངའི་སློབ་མ་ཡང་རེད་ལ་ང་དེའི་བླ་མ་ཡང་ཡིན། འོ་དེ་འདྲས་སུ་བྱས་ནས་གསུངས་པ་ཡིན་དུས་ད་མདོར་ན་ང་རང་ཚོ་རྒྱུད་ལ་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་ཨེ་སྐྱེ་མི་སྐྱེ་ཅིག་འབད་བརྩོན་གནང་ཡ་དེ་སྐྱ་སེར་སུ་ཡིན་ནའང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་འདྲས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ད་རེས་འདི་ངས་འདི་གའུ་ཅིག་འཁྱེར་ཡོད། འདི་ནང་ལས་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་ཅིག་འབྲི་གུང་སྐྱབས་མགོན་རྡོ་རྗེ་འཆང་གིས་གསོལ་རས་གནང་བཞག་པ་ཅིག་ཨེ་ནི་སྐྱོབ་པའི་སྐུ་ཚིམ་བྱེད་མ་ཟེར། དེ་ནི་མགར་ཆོས་སྡིངས་པ་དེས་དེ་ནི་སྐྱོབ་པའི་སྐུ་མང་པོ་བཞེངས་གནང་འདུག་བ། དེ་ལ་ཡིན་དུས་ཨེ་ནི་སྐྱོབ་པ་རིན་པོ་ཆེ་གི་སྐུ་འདྲ་རེ་རེ་ལ་ཡང་ཚེམས་ཀྱི་དེ་འདྲས་སུ་སོ་གྱོན་པའི་བཟོ་འདྲ་ཅིག་ཚེམས་ཀྱི་རྗེས་ཅིག་ཡོད་རེད། ཨེ་ནི་དེའི་ནང་ལ་ད་ག་ནང་བཞིན་ཅིག་འདི་ད་ཟླ་ཉིན་ལ་དྭགས་ནས་རག་སོང་། ཨེ་ནི་སྐྱོབ་པ་འཇིག་རྟེན་མགོན་པོ་སྐུ་མཆོད་ཀྱི་ཚལ་བུ་ཅིག་ཡོད། དེ་འདྲ་ཡིན་དུས་ད་འདུག་སེ་བྱས་ནས་ད་ང་རང་ཚོ་དངོས་གནས་ཅིག་ད་བརྒྱུད་པའི་བྱིན་རླབས་ཅིག་ཐུགས་རྒྱུད་ལ་འཇུག་རོགས་བྱས་ན་ཨེ་ནི་ཅིག་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ། ད་ང་རས་ཅིག་མར་ཞུ་དུས་འཇིག་རྟེན་གསུམ་གྱི་མགོན་པོ་དང་ཨེ་ནི་ལྷག་པར་དུ་ད་དཔལ་འབྱུང་རྡོ་རྗེ་འཆང་དེ་ཚོ་ལ་ཡང་ཅིག་གསོལ་བ་སྨོན་ལམ་འདྲ་པོ་བཏབ། དེ་ནི་ཁོང་རྣམ་པས་ཅིག་དགོངས་པའི་གནད་དེ་གའི་དེ་རྣམ་པ་ཚོ་ཐུགས་རྒྱུད་ལ་ཅིག་ག་རེ་ཡིན་ནའི་ཅིག་ཏོག་ཙམ་འགྱུར་ལྡོག་རོགས་ཅིག་དང་ཕན་ཐོགས་ཅིག་བྱུང་རོགས་བྱས་ན་བསམ་པའི་རེ་བ་རེ་བ་ཅིག་ཞུ་གི་ཡོད་མ་གཏོགས། ད་དེ་མ་གཏོགས་ཡང་ཅིག་ངས་ཅིག་ཞེ་པོ་དེ་འདྲའི་ཨེ་ནི་པའི་མཁས་པ་བྱས་ནས་དེ་ནས་སྒྲོ་འདོགས་བཅད་ནས་དེ་ནས་པའི་དེ་ལ་ ལྟ་བའི་འཛིན་མཚམས་དང་བཅད་མཚམས་འདི་འདྲས་འདི་འདྲས་རེད་ཟེར་བྱས་ནས་ཐག་གཅོད་བྱས་ནས་དོགས་སེལ་བྱས་ནས་ཞིབ་པོ་འདི་འདྲས་ཞུ་ཤེས་ཀྱི་མེད་ལ་ཞུ་ཡག་གི་ཡོད་མ་རེད། དེ་མེད་དེ་ཡིན་ན་ཡང་དེ་ནི་ད་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། ཡིན་ནི། ཞུ་མཁན་གྱིས་ཞུ་མ་ཤེས་ནས་གསན་མཁན་གྱིས་གསན་མཁྱེན་པ་ཅིག་གནང་རོགས་གནང་ཟེར་ཡ་ཅིག་དེ་འདྲའི་རེ་བ་རེད། དེ་ཡིན་དུས་ད་ང་རས་ཅག་ཞུ་ཤེས་ཀྱི་མ་རེད། དེ་ཡིན་ནའི་རྣམ་པ་ཚོས་དེ་ཡག་པོ་ཅིག་གསན་མཁྱེན་པ་ཡིན་ན་དངོས་འབྲེལ་གྱི་དོན་དག་ཆེན་པོ་ཅིག་རེད་བསམ་གྱི་འདུག་ད་འདི་དགོངས་གཅིག་དེ་སྤྱིར་བཏང་གི་དཔེ་ཆ་གཞན་དག་དང་མི་འདྲ་བའི་ཡང་ང་རས་ནམ་རྒྱུན་ཁྱད་ཆོས་འདྲ་བོ་ཅིག་མཐོང་གི་ཡོད། དཔེ་ཆ་གཞན་དག་ཅིག་དཔེར་ན་ང་རང་ཚོ་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ལྟ་བུ་ཅིག་གཏོང་གི་ཡིན་ན། ད་དེའི་ནང་ལས་རྩ་བའི་ད་མི་མདོར་བྱས་གནད་བསྡུས་འདི་གས་གསུངས་ཡོད་རེད་དེ། ད་མདོར་ན་ཧྲིག་སེ་བཤད་པ་ཡིན་ན་ཨེ་ནི་མང་པོ་ཞེ་པོ་ཅིག་ཁམས་བདེ་བར་གཤེགས་པའི་སྙིང་པོ། ད་དེ་ལ་ཡང་ཅིག་དྲི་མས་སྒྲིབ་ཚུལ་ཡིན། དེ་གས་དེ་ལ་དྲི་མ་སེལ་ཚུལ་དེ་གས་མང་པོ་ཅིག་ཡང་སྐོར་བསྐྱར་སྐོར་གྱི་ཐོག་ནས་དཔེར་ན་མང་པོ་ཅིག་རྒྱས་པོ་གསུངས་ཡོད་རེད་བ། རེད་དེ་ཡིན་ནའི་ད་ལྟ་སྐྱོབ་པ་རིན་པོ་ཆེ་གིས་འདི་ཚིག་མང་པོ་ཞིག་སྐད་མིན་ནས་དོན་དག་རེ་རེ་ལ་ཡང་བསམ་བློ་བཏང་ཡ་ཡོད་མཁན་ཅིག་དང་། དོན་དག་རེ་རེ་ཅིག་ང་རང་ཚོ་ཐུགས་བསམ་ལ་ཡང་བདག་པོ་རྒྱག་ཡ་ཡོད་མཁན་ཅིག་ཏན་ཏན་ཡོང་གི་འདུག་བསམ་གྱི་འདུག་དཔེར་ན་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་ཟེར་དུས་ཙང་ནས། ཨོ་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་ཟེར་ཏེ། ཁྱེད་ཚང་ལུང་མ་བསྟན་ཟེར་གྱི་ནམ་རྒྱུན་ཐམས་ཅད་ཀྱིས་ཤེས་ཀྱི་ཡོད་རེད། དེ་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ་དུས་ཙང་ནས། ཨོ་ད་དེ་ང་རང་ཚོ་སོ་སོ་སྐྱེ་བོ་གཅིག་གི་ངོས་ནས་བཤད་པ་ཡིན་ན། ད་དངོས་གནས་ཤེས་སྒྲིབ་མ་སྤངས་ཀྱི་བར་དུ་ང་རང་ཚོ་ཐ་མལ་ཐོག་མེད་བསྡད་བསྡད་ཡ་དེ་མང་པོ་ཅིག་དངོས་གནས་གཏི་མུག་གི་རྗེས་སུ་འབྲང་འགྲོ་གི་ཡོད་ས་རེད་བསམ་པ་ཅིག་གི་དེ་འདྲའི་ཅིག་གི་དགོངས་པའི་འཛིན་མཚམས་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། དེ་ཡིན་དུས་སྤྱིར་བཏང་གི་ཨེ་ནི་དགོངས་གཅིག་འདི་ལས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲའི་བསམ་གྱིས་མི་ཁྱབ་པའི་མང་པོ་ཡོད་རེད། དེ་ཡིན་དུས་ད་གསུང་མཁྱེན་པ་དང་དེ་འདྲའི་མཁྱེན་པ་རྒྱས་པ་ཚོས་གསུངས་ན་ད་བསམ་གྱིས་མི་ཁྱབ་པའི་མང་པོ་གསུང་ཡ་ཡོད་རེད་དེ། དེ་ང་ནི་བློ་རྨོངས་པ་གཏི་མུག་མ་རིག་པས་བསྒྲིབས་བསྡད་པ་དེ་འདྲ་ཡིན་དུས་དེ་འདྲའི་གི་ཞིབ་པོ་ཞུ་ཤེས་ཀྱི་མེད་དེ། ཡིན་ན་ཡང་ང་རའི་བསམ་པའི་ཀུན་སློང་གི་ཐོག་ནས་ད་ཅིག་འཇིག་རྟེན་གསུམ་གྱི་མགོན་པོ་ཡབ་སྲས་བརྒྱུད་པ་དང་བཅས་པ། ཨ་ནི་ལྷག་པར་དུ་དཔའ་ཆུང་རྡོ་རྗེ་འཆང་། ཨ་ནི་ད་ག་ནང་བཞིན་ཅིག་ངའི་དགོངས་གཅིག་གི་དེའི་ནང་བསྟན་འདི་ཞུ་ས་འདི་དེ་ནི་མཁན་རིན་པོ་ཆེ་རྡོ་རྗེ་འཆང་། ཨ་ནི་མཁན་ཆེན་དཀོན་མཆོག་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། དེ་འདྲ་ཡིན་དུས་ད་ཅིག་རྩ་བའི་བླ་མ་རྣམ་པ་ཚོས་ད་ཐུགས་རྒྱུད་ཀྱི་དགོངས་པའི་བྱིན་རླབས་འདི་རྣམ་པ་ཚོ་ཐུགས་རྒྱུད་ལ་འཇུག་པར་ཤོག་བསམ་པ་འདྲ་པོ་ཅིག་སེམས་བསྐྱེད་འདྲ་པོ་ཟེར་ནས་མི་འདུག་ཀུན་སློང་འདྲ་པོ་དེ་འདྲའི་ཅིག་གལ་ཆེ་ཞུ་གི་ཡོད། དེ་ཡིན་དུས་དེ་ནི་ད་དེ་རིང་ང་རང་ཚོ་ད་ཞུ་ཡ་དེ་འདྲའི་ཅིག་བྱས། དེ་ནི་སང་ཉིན་ཡང་རིམ་པ་བཞིན་དུ་ཞུ་ཆོག་གི་རེད་བ། ཐུགས་རྗེ་ཆེ།